གང་ཟག་གསུམ་པ་ནི་ནང་དུ་སྐྱེས་ནས་འདོད་དང་བསམ་གཏན་གྱི་གཉིས། གསུམ་པ་ནི་ནང་གི་རྟེན་འགྲོ་འདོད་དང་བསམ་གཏན་གཉིས་ཀྱི་སྡུད་རིམ་ཟེར་བ་དང་བསམ་གཏན་གཉིས་ཀྱི་སྡུད་རིམ། ཕྱི་ཡི་རྐྱེན་ཆགས་བྱེད་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་རྫོགས་པར་བཀྲོལ་ཏེ་ཟེར་བ་དང་། རླུང་རྣམས་སྙིང་གར་མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ། མ་དག་པའི་སྒྱུ་ལུས་མ་ཐོབ་ཀྱི་བར་གྱི། མ་ཐོབ་པའི་སྐབས་ཀྱི་རྫོགས་རིམ་ནི། ད་སེམས་དབེན་གྱི་ངོ་བོ་རེད། དེ་བར་སེམས་དབེན་འགྲོ་ཤག་ར། གསུམ་པ་སེམས་དབེན་དེ་རེད་ད། སེམས་དབེན་བྱས། སེམས་དབེན་གྱི་རིམ་པའི་ངོ་བོ་ཟེར་བ་དང་། འོ་དེ་རེད། ད་ནང་གི་རྐྱེན་འདུ་འདོད་བྱས། བསམ་གཏན་གྱི་རིལ་འཛིན་གྱི་སྡུད་རིམ་ཟེར་གཉིས་ཟེར་གཉིས་རེད་བ། ནང་གི་རྐྱེན་དང་ཕྱིའི་རྐྱེན་ལ་བརྟེན་ནས་ཞེས་རེད། ནང་གི་རྐྱེན་འདུ་འདོད་དང་བསམ་གཏན་གཉིས་སྡུད་རིམ་གྱི་དབང་གིས་བྱས། ཕྱིའི་རྐྱེན་དེ་ཆགས་བྱེད་ཀྱི་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་རྫོགས་པར་བཀྲོལ་ཏེ། རླུང་རྣམས་སྙིང་གར་མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ་ར། སྐྱེས་པ་ནས་བཟུང་སྟེ་མ་དག་པའི་སྒྱུ་ལུས་མ་ཐོབ་པའི་སྐབས་ཀྱི་ད་རྫོགས་རིམ་གྱི་ར། འོ་དེ་ལ་ནི་ག་རེ། སེམས་དབེན་ལབ་རེད་ད། སེམས་དབེན་གྱི་རིམ་པ་ཟེར་བ་ད། རིམ་པ་གསུམ་པ་སེམས་དབེན་ཟེར་བ། འོ་དེ་རེད། གསུམ་པ་དེ་རིམ་པ་གསུམ་པ་སེམས་དབེན་བྱས། ད་དེ་ལ་ནི་ཕྱི་ཡི་ཆགས་བྱེད་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་རྫོགས་པར་བཀྲོལ་ཏེ་རླུང་རྣམས་སྙིང་གར་མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་མ་དག་པའི་སྒྱུ་ལུས་མ་ཐོབ་ཀྱི་བར་གྱི་ཟེར་བ་དང་། ཕྱི་ཡི་རྐྱེན་ཟེར་གྱི་དང་ཕྱི་ཡི་རྐྱེན་ཁ་སང་དུ་བ་ག་རེ་ཟེར། ཡིག་བརྒྱ་དང་ལས་རྒྱ། ད་དང་ཡིག་བརྒྱ་དང་ལས་རྒྱ་དོ། ལས་རྒྱ་དང་ཡིག་བརྒྱ་ཟེར་དོ་དེ། ལས་རྒྱ་དང་ཡིག་བརྒྱ་གི་དོན་དག་དང་ཚུལ་ཅི་རང་དེ་ནས་ཡོད་རེད། རྗེས་མཐུན་སྤྱི་རྣམ་ན་ཡོད་རེད། རྗེས་མཐུན་སྤྱི་རྣམ་ན། ལས་རྒྱ་དང་ཡིག་བརྒྱའི་ཁྱད་པར་ཚུལ། དཔེ་ཆ་ཀློག་ནི་དེ་ཡོད། དཔེ་ཆ་ནི་དེ་དོ། དབང་ག་འདྲས་ཐོབ་ཀྱི་ཡོད་མེད་དང་དེ་ཚོ་ཚང་མ་དེ་ནས་ཡོད་རེད་ག་ས། རྗེས་མཐུན་སྤྱི་རྣམ་ནི་བ། ད་རྗེས་མཐུན་སྤྱི་རྣམ་ཐ་ཐ་དེ་བ་རེད་ད། དེ་རྗེས་མཐུན་སྤྱི་རྣམ་རྫོགས་འགྲོ་གི། གང་དང་མཉམ་པར་སྦྱོར་བའི་ཟེར་དང་ལས་རྒྱ་དང་ཡིག་བརྒྱ་ཡི་སྒྲ་བཤད་ནི་ཟེར། སྒྲ་བཤད། སྔོན་མེད་ལས་ཀྱིས་བུད་མེད་ཀྱི་ལུས་སུ་འཕངས་ཤིང་དེ་གྲུབ་པས་ལས་རྒྱ་ཟེར་བ་དང་ལས་རྒྱ་ཟེར་དེ་དེ་བྱ། ཡན་ལག་གི་ཕན་ཚུན་འཁྱུད་པ་སོགས་ཀྱི་ལས་རྣམས་རང་གིས་བསྐུལ་བ་ལ་ལྟོས་མི་དགོས་པར་ཕྱག་རྒྱ་དེ་ཉིད་ཀྱིས་ནུས་པས་ན་དེ་ལ་ལས་རྒྱ་ཟེར་བ་རེད་ཟེར། ད་ལྟ་སྤྱི་ལ་ཡོངས་སུ་གྲགས་པའི་ཡིག་བརྒྱ་ཟེར་བ་ཡིག་བརྒྱའི་སྒྲ་བཤད། ད་ཕྱིའི་རྐྱེན་དེ་ལས་རྒྱ་དང་ཡིག་བརྒྱ་རེད་བ། ཡིག་བརྒྱ་ཡི་སྒྲ་བཤད་ནི་དངོས་གནས་ལ་བུད་མེད་དུ་གྲུབ་པ་མེད་ཀྱང་ཟེར་བ་དང་། ཡེ་ཤེས་ནི་རང་གི་ཏིང་ངེ་འཛིན་ཡིན་ལ། དེ་ཡི་ནི་ག་རྒྱས་ཤིང་བསྐྱེད་པའི་ཕྱག་རྒྱ་ཡིན་པས་ན་ཁོ་ལ་དེ་ལ་བ་ཡིག་བརྒྱ། ཡིག་བརྒྱ་ཟེར་དེ་དེ་རེད། ཡི་གེ་མོས་ནས་དེ་བྱེད་དགོས་དོ། དེ་ལ་ཡེ་ཤེས་ནི་ཏིང་ངེ་འཛིན་དེ་ཡི་རྒྱས་ཤིང་བསྐྱེད་པའི་ཕྱག་རྒྱ་ཡིན་པས་ན་ཡིག་བརྒྱ་ཞེས་བྱའོ་གསུངས། ད་ཡིག་བརྒྱ་དང་ལས་རྒྱ་དེ་དག་གི་བྱེད་ལས་འདྲ་པོ་ག་རེ་ལབ་ན་བྱེད་ལས་ཙི་ད་དེ་ནས་ཡར་དེ་ལྟ་ན་ཧ་གོ་ར། བླ་མ་ཡབ་ཡུམ་གྱི་བྱང་སེམས་དངོས་སམ་དེར་མོས་པ་བྱས་པའི་བདུད་རྩི་དེ་ཉིད་མྱོང་བས་ཟེར་བ་དེ། བྱང་སེམས་དཀར་དམར་དངོས་སུ་བབས་པའམ་ནི་ག་རེ། དེ་མོས་པ་བྱས་པའི་བདུད་རྩི་དེ་ཉིད་མྱོང་བས་ན་རང་གི་རྩ་བའི་གནས་རྣམས་སུ་སླེབས་པ་ན་དེ་ན་གནས་པའི་ཁམས་དཀར་དམར་དང་། ངག་གི་རྩ་བ་རླུང་བྱིན་གྱིས་བརླབས་ཤིང་ལས་རུང་དུ་བྱས་པ་ལ་བརྟེན་ནས། རྫོགས་རིམ་གྱི་ལུས་དབེན་དང་ངག་དབེན་སེམས་དབེན་ཀུན་རྫོབ་སྒྱུ་མའི་རྫོགས་རིམ་རྣམས་བསྒོམ་པ་ལ་དབང་བར་བྱེད་པ་སོགས་ཏེ། དབང་བར་བྱེད་དེ་ཡིག་བརྒྱ་དང་ལས་རྒྱ་ཡིན་དེ་གཅིག་ར། ལས་རྒྱ་ཡིག་བརྒྱ་བྱས། གཙོ་བོ་དང་ཡིག་བརྒྱ་བྱས། གནད་དུ་བསྒོམས་པ་ལས། ལམ་དུས་སུ་དེ་དུས་ནང་དུ་རླུང་ཞུགས་གནས་ཐིམ་གསུམ་བྱེད་པ་ལ་སྟོང་པ་ཞེས་བྱ་བ་དེའི་སྟོབས་ཀྱིས་རླུང་སེམས་ཙམ་ལས་གྲུབ་པའི་སྒྱུ་མའི་ལུས་གྲུབ་ནས་མཐར། འབྲས་བུ་ངག་གི་རྩ་བ་རླུང་དག་པའི་ལོངས་སྤྱོད་རྫོགས་པའི་སྐུ་སྒྲུབ་པའི་ནུས་པར་གྱུར་པ་ཡིན་ནོ་གསུངས་ཏེ། དེ་དག་གིས་ནི་ག་རེ། ལས་བྱ་དང་ལས་བྱ་གི་དེ་ལྟ་དེ་རུ་བྱེད་ལས་ར་བོ་དེ་ག་ས་དོན་དག་དེ་རེད། དབང་གི་དབང་བསྐུར་ཚུལ་དབང་གི་བྱེད་ལས་རེད། ད་ཡིན་ལས་བྱ་དང་ཡིན་བྱ་ག་ས། གསང་བའི་དབང་། གསང་བའི་དབང་གི་དེ། འོ་ད་དེ་ཚོ་ལྟ་ན་ཧ་གོ་ན་དེ་ཚོ་ལྟ་འདི་ར། དེ་ནས་སྒྲ་བཤད་ཁོ་ན་དོན་དག་དེ་དང་དབང་ག་ས། གསང་བའི་དབང་དེ་དང་དབང་གི་རྣམ་གཞག་དེ་ཚོ་འདི་ནི་མི་འདུག་བ། དེ་འདྲའི་བྱས་ནས་དོན་དག་བྱང་སེམས་དཀར་དམར་བབས་པ་ལ་བརྟེན་ནས་དེ་འདྲའི་གི་གནས་སྐབས་ར། སོ་སོའི་རྒྱུད་ལ་བདེ་བ་དེ་འདྲའི་ཁྱད་པར་ཅིག་སྐྱེས་སོང་སྙམ་པ་དེ་ཚོ་གསང་བ་དང་གསང་དབང་བསྐུར་དུས་དེ་འདྲའི་བྱས་ནས་གནས་སྐབས་ར་བླ་མས་བརྡ་སྤྲད་ཀྱི་འདུག་བརྡ་སྤྲད་པ་ལ་བརྟེན་ནས་རང་ཉིད་ཀྱི་རྒྱུད་ལ་དེ་འདྲའི་གི་མོས་པ་བརྟན་པོ་ཞིག་དེ་འདྲའི་མོས་པ་ཙམ་གྱིས་མ་སྐྱེས་ན་ད་དབང་གྲལ་བསྡད་ན་དབང་ཐོབ་ཀྱི་མ་རེད་ཟེར་འདྲ་ཡང་དབང་གྲལ་བསྡད་པ་ཙམ་གྱིས་དབང་ཐོབ་ཀྱི་མ་རེད། དབང་བརྡ་སྤྲད་ཀྱི་འདུག་བླ་མ་གིས་དབང་བརྡ་སྤྲད་པ་ལ་བརྟེན་ནས་ནི་སྐབས་དེ་ལྟ་བུའི་བྱང་སེམས་དཀར་དམར་བབས་ལ་བརྟེན་ནས་དེ་འདྲའི་སོ་སོའི་རྒྱུད་ལ་དགའ་བཞི་སྟོང་བཞི་དེ་འདྲའི་སྐྱེས་སོང་སྙམ་པའི་མོས་པ་བྱས། དེ་འདྲའི་ཕྱིར་དབང་བསྐུར་བྱེད་དུས་སོ་སོའི་རྒྱུད་ལ་མོས་པ་མ་མཐའ་ལ་ནི་ག་རེ་མོས་པ་བརྟན་པོ་གཅིག་དགོས་རེད་ཟེར་གི་མོས་པ་དེ་མོས་པ་དེ་མོས་པ་སྐྱེས་པ་དེ་ངོ་སྤྲོད་ན་ད་དབང་ཐོབ་པའི་གྲས་ལ་འགྲོ་གི་རེད། དེ་མ་གཏོགས་ནི་ག་རེ། དབང་ཐོབ་ཀྱི་མ་རེད་ཟེར། དབང་གྲལ་ལ་བསྡད་ནས་ཚོས་ཚང་མ་གིས་དབང་ཐོབ་ཀྱི་ཡོད་མ་རེད་ཡང་ཐོབ་གོ། ད་ཚོ་ཧ་གོ་ད་ཚོ་ལྟ་དང་ལ་དེ་འདྲ་ཅན་ལྟ་དང་ཧ་གོ་འདུག་ད་ལྟ་དེ་འདུག་ཅི་དང་། བུམ་དབང་རྣམས་ཀྱི་ངོ་བོ་ནི། མཆོག་ཏུ་ཅོད་པན་སོགས་ཀྱིས་རང་རང་གི་ཆོ་གས་དབང་བསྐུར་བའི་ཚེ། དབང་པོ་རྣོན་པོ་ལ་བདེ་བ་དངོས་སུ་སྐྱེ་བ་འོང་བས་སོ། དབང་པོ་རྣོན་པོ་དེ་ཚོ་ལ་ཡིན་ན་དེ་འདྲ་གི་བླ་མས་བརྡ་སྤྲད་པ་ལ་བརྟེན་ནས་དངོས་སུ་དབང་བསྐུར་ཡོང་དུས་ག་རེ་བདེ་བ་དངོས་སུ་སྐྱེ་བ། སོ་སོའི་བྱང་སེམས་བབས་པ་ལ་བརྟེན་ནས་སོ་སོའི་བདེ་བ་དངོས་སུ་སྐྱེས་པ་དེ་ཡོང་གི་རེད་ཟེར་བ་དང་། བདེ་བ་དངོས་སུ་སྐྱེས་པ་དེ་དང་ནི་སྟོང་པ་ཉིད་སྦྱར་ནས་རེད་བ། ད་ཕུ་ཐག་ཆོད་པ་དེ་འདྲའི་ཅིག་སྟོང་པ་ཉིད་རྒྱུ་བྱས་ནས་ད་བདེ་སྟོང་ཡེ་ཤེས། བདེ་སྟོང་ཉིད་ཀྱི་ཡེ་ཤེས་ཉིད་མངོན་དུ་བྱེད་ཀྱི་ཡོད་རེད་ཡང་ཟེར་བ། གདུལ་བྱ་དབང་པོ་རྣོན་པོ་དེ་ཚོ་ལ། ད་དེ་མེད་པ་དེ་ཚོ་ལ་ཕལ་ཆེར་འདི་དཀའ་ལས་ཁག་པོ་རག་ས་དེ། དེ་མེད་ན་དེའི་ཚེ་བདེ་བ་སྐྱེས་པའི་མོས་པ་སྐྱེས་པ་དེ་ངེས་པར་དུ་དགོས་རེད་ཟེར་བ། བདེ་བ་སྐྱེས་པ་བདེ་བ་སྐྱེས་པའི་མོས་པ་སྐྱེས་དགོས། ལྟ་བ་དྲན་པའི་བདེ་སྟོང་མོས་པ། ལྟ་བ་དྲན། དེ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་དེ་ཚོ་དྲན། སྟོང་ཉིད་རྟོགས་པའི་ལྟ་བ་དྲན་པར་བྱས་ནས་མོས་པ་ཡིད་བྱེད་ཀྱི་དྲན་པ། རྡོ་རྗེ་སློབ་དཔོན་གྱི་དབང་གི་ངོ་བོ་ཡང་དངོས་དང་དགོངས་པའི་རིག་མ་གང་རང་དང་རང་ཉིད་རྡོ་རྗེ་འཆང་དུ་གསལ་བ་གཉིས་འཁྱུད་པ་ལས་བྱུང་བའི་བདེ་བ་ཁྱད་པར་ཅན་དྲན་ནས་བདེ་སྟོང་གི་ཡེ་ཤེས་སྐྱེས་པའི་མོས་པ་བྱས་པ་མ་མཐའ་ཡང་དགོས་ཀྱི་ཟེར་བ་དང་། དེ་ཚོ་འོག་སུ་དང་རྣམ་འགྱུར་གསུང་དང་དེ་རེད་ད། དེ་ལྟར་མ་ཡིན་ན་དབང་དེ་རྣམས་ཐོབ་པར་བཞག་མི་ནུས་སོ་གསུངས་པ་དང་། དབང་ཐོབ་པར་བཞག་ཐུབ་ཀྱི་མ་རེད་ཟེར་བ་དང་། དབང་ཐོབ་པར་བཞག་ཐུབ་ཀྱི་མ་རེད། འོ་དེར་ད་ལྟ་དེའི་སྐབས་སུ་ད། དབང་གི་ད་ལྟ་དེ་ག་ས། ཕྱི་ཡི་རྐྱེན་དང་། ནང་གི་རྐྱེན་ཟེར་གྱི་འདུག་འོ་དེར་ཕྱི་ཡི་རྐྱེན། ནང་གི་རྐྱེན་རྡོ་རྗེ་བཟླས་པ་དང་བསམ་གཏན་བསྡུ་རིམ་གཉིས་ཀྱི་ར། དེ་བྱས་ཕྱི་ཡི་རྐྱེན་དེ། ལས་རྒྱ་དང་ཡིག་བརྒྱ་དེ་རེད། ད་བསམ་གཏན་དང་ག་ས། ནང་གི་རྐྱེན་རྡོར་བཟླས་དང་བསམ་གཏན་གཉིས་རིམ་གྱི་བསྡུ་རིམ་ཟེར་དོ། བསམ་གཏན་གཉིས་ཀྱི་བསྡུ་རིམ། བསམ་གཏན་གཉིས་ཀྱི་བསྡུ་རིམ་ཟེར་བ་དེ་བསམ་གཏན་གཉིས་ཀྱི་བསྡུ་རིམ། རིག་འཛིན་གྱི་བསྡུ་རིམ་དང་རྗེས་ཤེས་ཀྱི་བསྡུ་རིམ་ཟེར་གཉིས་ཡོད་རེད་ཡ། བསམ་གཏན་གཉིས་ཀྱི་བསྡུ་རིམ་ཟེར་དང་སོ། རིག་འཛིན་གྱི་བསམ་གཏན་དང་རྗེས་ཤེས་ཀྱི་བསམ་གཏན་ཟེར་གཉིས་ཡོད་ཅེས། དེ་གཉིས་ཀས་ནི་ག་རེ། བསྡུ་རིམ་འདི་ལ་ཟེར་རེད་ཡ། དེ་ད་ལྟ་འདི་ལ་ཡོད་རེད་ག་ས། རྒྱུད་སྡེ་ཕྱི་ནང་ན་འདི་འདུག་བ། པར་གཅིག་གི་དེ་ཅི་འདུག་བ། རྫོགས་རིམ། དེ་ག་ས་དེ་ལ་ཡོད་དེ་སྣང་མཆེད་ཐོབ་གསུམ་དང་ག་ས། ཀུན་རྟོག་བརྒྱད་ཅུའི་རྣམ་གཞག་དེ་ཚོ་འདི་ན་ཡོད་རེད་ལ་ཡིན་པ། ས་ལྟ་བས། ཀུན་རྟོག་བརྒྱད་ཅུའི་རྣམ་གཞག་དེ་ཚོ་གང་ག་འདི་ནས་སེལ་དགོས་རེད་དེ། ད་ལྟ་དེ། བསམ་གཏན་གཉིས་དེ་ད་རྡོ་རྗེ་འཇིགས་བྱེད་དུ་བྱས་ན་རིག་འཛིན་གྱི་བསྡུ་རིམ་དང་རྗེས་ཤེས་ཀྱི་བསྡུ་རིམ་ཟེར་མིང་དེ་འདྲ་ཞིག་ལབ་ཀྱི་རེད་བ། གཉིས་པ་ལ་གཉིས། 296་པ་འདུག་སྟེ། སློབ་དཔོན་གྱི་ངོ་བོ་ལྟེ་བའི་རྗེས་ཤེས་ཀྱི་བསྡུ་རིམ་དང་། ངག་དབང་གི་ངོ་བོ་སྔགས་ཀྱི་རྣལ་འབྱོར་མངོན་ཤེས་པ་སོགས་ཏེ་བསྡུ་རིམ་གཉིས་དེ་དེ་རེད། ད་ དང་པོ་ནི། གྲུབ་ཆེན་རྣམས་ཀྱིས་བསྐྱེད་རིམ་ཕྲ་རགས་མཐར་ཕྱིན་ནས་རྫོགས་རིམ་ཁོ་ན་གཅིག་དྲིལ་བཤད་པར་གསུངས་ནའང་ད་ལྟ་གང་ཟག་ཕལ་མོ་ཆེས་ཐུན་སྟོད་ལ་བསྐྱེད་རིམ་བསྒོམས་ནས་དེའི་མཇུག་ཏུ་རྫོགས་རིམ་གྱི་དམིགས་པ་བསྒོམ་པའི་དབང་དུ་བྱས་ཏེ་ཟེར་བ་དང་། དེ་ཡང་ཐུན་བཞིའི་རྣལ་འབྱོར་རེ་རེ་བྱས་ནས་བསྒོམ་པ་དེ་བྱེད་རོགས། འོ་དེ་འདི་རེད། ད་ལྟ་དེ་ག་ས། རིག་འཛིན་གྱི་སྡུད་རིམ་ཟེར་ཏེ་སྣོད་བཅུད་མ་དོར་བར་རང་ལུས་རིལ་བུ་ཟེར་བ་རིལ་བུ་ཟེར་ཏེ། རིལ་བུ་ལྟོས་མེད་ནས་སྡུད་ཚུལ་གྱིས་བསྒོམ་པ་ཅིག་ཡོད་ར། འོ་དེ་རེད་ཟེར་བ་དོན་དག་རིག་འཛིན་གྱི་སྡུད་རིམ་དང་བསམ་གཏན་གཉིས་ཀྱི་སྡུད་རིམ་ཟེར་ཏེ། སོ་སོས་ད་ལྷ་བསྒོམས་བསྡད་ཡོད་ར། ལྷ་བསྒོམས་བསྡད་དེ་ཚུར་ཡར་བསྡུས་པའི་རིམ་པ་དེ་ཟེར་བ། དེ་བསྡུས་པ་ལ་བརྟེན་ནས་ད་བསྐྱེད་རིམ་བསྒོམ། བསྐྱེད་རིམ་གྱི་མཐའ་དེ་ལ་གནས་པ། རྫོགས་རིམ་བསྒོམ། རྫོགས་རིམ་གྱི་སྐབས་སུ་ད་ལྟ་རྟོགས་པ་སྐྱེ་ཡ་དེ་སྐད་ཆ་བཤད་པ་ར། རྫོགས་རིམ། འོ་དེ་ལ་འོ་སོ་སྤྱིར་བཏང་ད་ལྟ་འདི་ནས་གསུངས་ཡོད་རེད། སྤྱིར་བཏང་ཇི་ལྟར་སྤྱིར་བཏང་ལྟར་ན་ཧ་གོ་ར། སྤྱིར་བཏང་ཨ་ནི་ག་རེ། བསྐྱེད་རིམ་ཕྲ་རགས་མཐར་ཕྱིན་ནས་རྫོགས་རིམ་བསྒོམ་དགོས་རེད་ཟེར་ཏེ། རྫོགས་རིམ་ཁོ་ན་གཅིག་དྲིལ་བཤད་པ་གསུངས་ནའང་ད་ལྟ་གང་ཟག་ཕལ་མོ་ཆེ་གིས་དེ་འདྲ་བྱེད་ཀྱི་མ་རེད། དེང་སང་ཐུན་སྟོད་ལ་ནི་ག་རེ། བསྐྱེད་རིམ་བསྒོམ། སྨད་ལ་ནི་ག་རེ། རྫོགས་རིམ་བསྒོམ་པའི་དབང་དུ་བྱས་པ་རེད་ཟེར། རྫོགས་རིམ་བསྒོམ་པའི་དབང་དུ་བྱས་ན་ད་ཐུན་སྟོད་ལ་སོ་སོ་གིས་ནི་ག་རེ། བསྐྱེད་རིམ་བསྒོམས་ནས་ལྷ་གཞལ་ཡས་ཁང་རྟེན་དང་བརྟེན་པའི་དཀྱིལ་འཁོར་ཚང་མ་བསྐྱེད་བསྡད་ར། བསྐྱེད་པ་དེ་ཉིད་ཡར་ད་ད་ལྟ་དེ་གང་ཟག་བསམ་གཏན་གཉིས་ཀྱི་སྡུད་རིམ་ཟེར་ཏེ་ཡར་བསྡུས་པའི་རིམ་པ་དེ་ལ་བརྟེན་ནས། བསྡུས་པའི་རིམ་པ། སྡུད་རིམ་ཟེར་དེ་རེད། ཐུན་དང་པོ་ལ་བསྐྱེད་རིམ་རྒྱས་པར་བསྒོམས་ནས་ཐུན་ཕྱི་མ་རྣམས་ལ་བསྐྱེད་རིམ་མདོར་བསྡུས་བྱས་ནས་རྫོགས་རིམ་རྫོགས་པར་བསྒོམ་པར་བྱ་བ་གང་བདེར་གསུངས་པས། དེ་ཡང་གནད་བཞི་དང་ལྡན་པའི་སྒོ་ནས་བསྒོམ་དགོས་པས། དོན་གྱི་གནད་ནི་ཟེར་ད་དེ་ནི་མདོ་དེ། འདི་ལྟར་བ་ནི། ལུས་རྣམ་སྣང་ཆོས་བདུན་གྱིས་བསྡུ་དགོས་པ་དང་ཚུལ་ཚང་མ་འདི་ནི་མ་འདུག་བ། ད་ཚུལ་དེ་རེད། འོ་དེ་ཟེར་བ་ད། ད་དང་པོ་དེ་ནི་ག་རིག་འཛིན་གྱི་སྡུད་རིམ་ཟེར་བ། རིག་འཛིན་གྱི་སྡུད་རིམ་དེ་ག་རེ་ཟེར་ན། སྣོད་བཅུད་མ་དོར་བ་བྱས། སྣོད་དང་བཅུད་དེ་མ་དོར་བ་བྱས། སོ་སོ་གིས་ནི་ག་རེ། རང་གི་ལུས་དེ། རིལ་བུ་ཡར་ལྟོས་མེད་ནས། ཇི་ལྟར་བྱུང་བའི་ཚུལ་གྱིས་ཡར་བསྡུས་ནས་བསྒོམ་པ་དེ་ལ་ཟེར་བ་དང་། བསྡོམས་ནས་མཐར། དེ་བསྒོམ་པ་དེ་ལ་རིག་འཛིན་གྱི་སྡུད་རིམ་ཟེར། དེ་ནས་རྒྱས་བཤད་ཀྱི་སྡུད་རིམ་ཟེར་དེ་ནི་སྣོད་བཅུད་ཐམས་ཅད་ཚུར་བསྡུས་ནས་རང་གི་ལུས་ལ་ཐིམ། རང་ལྷར་གསལ་བའི་ལུས་ལ་ཐིམ། རང་ལུས་སྟོད་ནས་སྨད་ལ་ཐིམ། སྨད་ནས་སྟོད་ལ་ཐིམ་ཚུལ་གྱིས་བསྒོམ་པ་ཅིག་ཡོད་ར། བསྒོམ་པའི་ཚུལ་གྱིས། འོ་དེ་ལ་ནི་ག་རེ། རྒྱས་བཤད་ཀྱི་སྡུད་རིམ་ཟེར། འོ་དེ་གཉིས་དེ་རེད། དོན་དག་དེ་ག་ས། ནང་གི་རྐྱེན་གདུང་འདེགས་དང་བསམ་གཏན་གཉིས་ཀྱི་སྡུད་རིམ་ཟེར་བ། འོ་དེ་ལ་བརྟེན་ནས་ནི་ག་རེ། ད་ལྟ་དེ་འགྲོ་གི་རེད། ད་ག་ས་དེའི་སྟོབས་ཀྱིས་སྙིང་གའི་རྩ་མདུད་མ་ལུས་པར་བཀྲོལ་ནས་རླུང་ནང་སྙིང་ག་མི་ཤིགས་པའི་ཐིག་ལེ་ལ་འབྱུང་བའི་ཐིམ་འགྲོ་གི་རེད་བ། ཐིམ་བྱས་ཏེ་དེ་འདྲ་ཅིག་དེ་ནས་ཡར་བསྡུས་ནས་འོ་དེ་བྱེད་དགོས་རེད་ཟེར་བ། ད་ལྟ་དེ་ཟེར་བ་རེད། འོ་དེ་བྱས། ཐིམ་པ་ལས་བྱུང་བའི་ད་སྣང་བའི་དེ་འདྲའི་དེ་ད་ཐིམ་པ་ལ་བརྟེན་ནས་ནི་ག་རེ། ད་ལྟ་དེ་རྡོ་རྗེ་བཟླས་པ་ར་སྔགས་ཀྱི་དེ་ག་ས། ནང་གི་རྡོ་རྗེ་བཟླས་པ་དང་། བསམ་གཏན་གཉིས་ཀྱི་སྡུད་རིམ་གྱིས་དེའི་རྐྱེན་བྱས་པ་ལ་བརྟེན་ནས་ནི་ག་རེ། སྙིང་གའི་རྩ་མདུད་མ་ལུས་པར་བཀྲོལ་ནས་རླུང་ནང་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཞུགས་པ་ལ་བརྟེན་ནས་ད་སྣང་བའི་ཡེ་ཤེས་སྐྱེས་པ། སྟོང་པའི་ཡེ་ཤེས་ཀྱིས་སྐྱེས་ཡོང་ར། དགོངས་པ། ད་ལྟ་བ་ལ་དེའི་ཚེ་ན་ད་ལྟ་དེ། ཐིམ་པའི་རིམ་པ་ལ་བརྟེན་ནས་སྟོང་པའི་སྣང་བ་ཞིག་ཤར་ཡོང་ར། ད་སྟོང་པ་ཅིག་སྣང་བ་དེ་ཤར། སྣང་བ་དེ་སྟོང་པའི་སྣང་བ་ཤར་ཡ་དེ་སྟོང་པའི་སྣང་བ་དེ་སོ་སོ་གི་ངོས་འཛིན་ཐུབ་པ་ཅིག་ཡིད་ཀྱིས་འཛིན་ཐུབ་པ་ཅིག་དགོས་ལ། ཡིད་ཀྱིས་འཛིན་ཐུབ་དེ་ལ་ནི་ག་རེ། མཉམ་པར་བཞག་པ་དང་དེ་འདྲ་ལ་ཟེར་གི་ར། འོ་དེ་འདྲ་ཅིག་སྐྱེས་ཐུབ་སོང་ན། སྣང་བའི་ཡེ་ཤེས་དེ། སྣང་བའི་ཡེ་ཤེས་ཟེར་དེ་ཟེར་གི་ར། ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ། མ་དག་པའི་སྒྱུ་ལུས་མ་རྟོགས་པའི་སྐབས་ཀྱི་རྫོགས་རིམ་ནི་ཅེས། སེམས་དབེན་གྱི་རིམ་པའི་ངོ་བོའོ། སེམས་དབེན་གྱི་རིམ་པའི་ངོ་བོ་རེད། དེ་ལྟ་བུའི་སྣང་བ་ཤར་ཡ་གྱི་འདུག་བ། དང་ད་དེ་ཐིམ་པ་ལ་བརྟེན་ནས་བྱུང་བའི་སྟོང་པའི་ངོ་བོ་ཤར་ཡ་དང་འོད་གསལ་སྟོང་པ་ཉིད་དུ་གྱུར་ཡ་གི་སྟོང་པའི་ངོ་བོ་དེ། འོད་གསལ་དངོས་ཤར། འོད་གསལ་སྟོང་པ་ཉིད་ཟེར་གི་ར། འོད་གསལ་སྟོང་པ་ཉིད་དངོས་ཤར་ཡ་དེ་ཅི་དང་། སེམས་ཅན་ག་འདྲས་ཅིག་ཡིན་ན་ཁོ་ཤི་འཕོས་འགྲོ་དུས་རང་རང་ལ་འོད་གསལ་སྟོང་པ་ཉིད་རེ་རེ་གི་ངོ་བོ་ཤར་གི་རེད་ཡོང་གོ། འོད་གསལ་མང་པོ་འཕྲད་ཚུལ་དེ་ཚོ་དེ་འདྲ་ཅིག་མཁས་གྲུབ་ཐམས་ཅད་མཁྱེན་པ་ག་རེ་དེ་སྔོན་མ་ངས་ལྟ་ཡི་དེ་འདྲ་ད་པ་རྗེས་སུ་ཞིག་དཔེ་ཆ་མེད་དེ། མཁས་གྲུབ་རྗེ་གི་གསུང་གསུང་འདོད་དེ་ནས་ཅི་ནས་འདུག་སྟེ་དེ་གསལ་པོ་ཞུས་འདུག་འོད་གསལ་མང་པོ་འཕྲད་པ་རེད་ཟེར་གི་ད་དེ། མང་པོ་འཕྲད་པ། མང་པོ་འཕྲད་པ། མང་པོ་འཕྲད་པ་ཟེར་ཡ་དེ་ག་རེ་ཟེར་ན་འོད་གསལ་ མང་གི་འོད་ཟེར་དེ་སོ་སོ་སེམས་ཅན་ག་འདྲས་ཅིག་ཡིན་ན་ཤི་བོ་དེ་དེ་འདྲས་ཀྱི་སྣང་བ་སོ་སོ་གི་འབྱུང་བ་ཐིམ་པའི་དབང་གིས་སོ་སོ་ལ་སྟོང་སང་གི་རང་བཞིན་གྱི་སྟོང་པའི་ངོ་བོ་ཅིག་ཤར་ཡོང་གི་ར། འོད་ཟེར་སྟོང་པ་ཉིད་དེ་ག་འདྲས་ཅིག་ཡིན་ན་ཤར་གི་རེད་ཟེར། འབུ་གྲོག་མ་ཚུན་ཆད་ལ་ཡིན་ན་ཤར་གི་རེད་ཟེར་ལབ་ནས་རྒན་ཡེ་ཤེས་དབང་ཕྱུག་གིས་ད་ལྟ་རྟེན་འབྲེལ་བསྟོད་པའི་དེ་བཞིན་གསུངས་དུས་གསུངས་གདའ། ཚང་མ་ལ་ཤར་དགོས་པ་རེད་ཧ་གོ་སོང་། ཤར་དུས་དེ་འདྲའི་གི་སྣང་བ་དེ་ད་ལྟ་གི་ང་ཚོའི་རྣམ་དཔྱོད་རྟོག་བཟོ་དང་དེ་འདྲའི་ཐིམ་ཚུལ་དང་དེ་འདྲའི་བསམ་བློ་བཏང་མེད་པ་བྱས་དེ་འདྲའི་བྱས་པ་ཡིན་ན་སོ་སོ་འཆི་ཁའི་ཚེ་ན་དེ་ལྟ་བུའི་ཡོད་ནི་ག་རེ་དངོས་སུ་ཟིན་ཐུབ་ཡ། འོད་ཟེར་དེ། དེ་གོམས་པའི་དབང་གིས་ནི་ག་རེ། གོམས་པ་མེད་ན། འོད་ཟེར་ཤར་ན་ཡང་ག་རེ། འོད་ཟེར་དེ་ད་སྟོང་པ་ཉིད་རེད་བསམ། འོད་ཟེར་དེ་ནི་དེ་ལ་ནི་མཉམ་པར་བཞག་པ་སོང་དེ་འོད་ཟེར་མ་ཡི་འོད་ཟེར་མངོན་དུ་བྱས་སོང་སྙམ་པའི་དེ་འདྲའི་གི་བློ་དང་དེ་འདྲའི་ཤར་གི་མ་རེད། དེ་ངོས་འཛིན་ཐུབ་གི་མ་རེད་ཟེར་བ་དེ། ད་ལྟ་ཉིད་ནས་དེ་འདྲའི་ཞིག་ནི་རྣམ་དཔྱོད་རྟོག་བཟོ་དང་དེ་འདྲའི་གོམས་པ་བྱས་པ་ཡིན་ན། འཆི་བའི་ཚེ་ན་དངོས་སུ་ཤར་ཡོང་གི་རེད་ཟེར་བ་གོ། དངོས་སུ་ཤར་ཡོང་གི་རེད། འོ་དེ་འཛིན་ཐུབ་ཟེར་ན་ད་ཅི་ད་འོད་ཟེར་སྟོང་པ་ཉིད་ལ་ད་མཉམ་པར་བཞག་རེད། ནི་ཐིམ་བསྡད་པ་རེད་ཟེར་དེ་འདྲ་ཅིག་ཟེར་གི་ཡོད་རེད། འཆི་བ་འོད་གསལ་ཟེར། འཆི་བ་འོད་གསལ་ཤར་ཡོང་དུས་འཆི་བའི་ཚེ་ན་སོ་སོ་གྱི་ད་ལྟ་ནི་ཐིམ་ཚུལ་གྱི་ཞིག་ར་འབྱུང་བ་རིམ་རིམ་རིམ་གྱིས་ཐིམ་ཡོང་གི་ར། ཐིམ་པ་ལ་བརྟེན་ནས་ད་ར་འདི་དེ་འཆི་བ་འོད་གསལ་མངོན་དུ་བྱས་ཡོང་གི་རེད། འཆི་བ་འོད་གསལ་མངོན་དུ་བྱས་ཡོང་དུས་འཆི་བ་འོད་གསལ་དེ་ལ་མ་ཡི་འོད་ཟེར་ཟེར་བ་དང་། མ་ཡི་འོད་ཟེར་དེ་ད་སོ་སོ་གི་བློ་དེ་བུ་ཡི་འོད་ཟེར་རེད། སོ་སོའི་བློ་གིས་དེ་འཛིན་ཐུབ་པ་ངོས་འཛིན་ངོ་འཕྲོད་པ་ཅིག་དགོས་རེད་ཟེར་བ་དེ། སོ་སོའི་བློ་གིས་དེ་ངོ་འཕྲོད་སོང་ན། འོ་ད་མ་བུ་འཕྲོད་པ་ཟེར། མ་ཡི་འོད་ཟེར་དང་བུ་ཡི་འོད་ཟེར་འཕྲོད་པ་ཟེར་བ་དེ། ཡང་སོང་། འོ་དེ། དེ་ཟེར་གི་བ་རེད། ཡང་སོང་དེ་དེ་གཅིག་པ་རེད། ད་ལྟ་དེ་ཚོ། དེ་འདྲ་བྱས་ནས་ད་ལྟ་དེ་ཚོ་ཡིན་ན་སྒོམ་རྟོགས་ཀྱི་རག་ད། ནང་གི་རྡོ་རྗེ་བཟླས་པ་དང་། བསམ་གཏན་གཉིས་ཀྱི་སྡུད་རིམ་དང་ཕྱི་ཡི་ཕྱག་རྒྱ་དང་ལས་རྒྱ་ལ་བརྟེན་ནས་ནི་ག་རེ། ཕྱི་ཡི་ཕྱག་རྒྱ་ལས་རྒྱ་དང་ཡིག་བརྒྱ་ལ་བརྟེན་ནས་དེ་འདྲའི་གི་ནི་སྙིང་གའི་རྩ་མདུད་མ་ལུས་པར་བཀྲོལ་ནས། མི་ཤིགས་པའི་ཐིག་ལེ་དེ་ལ་ད་རླུང་འབྱུང་དགོས་པ་རེད་ད། ད་ཕལ་ཆེར་འདི་དེ་ལ་ཡིན་དུས་འཆི་བའི་ཚེ་ན་ཕལ་ཆེར་སོ་སོ་གི་ནི་ག་རེ། སྙིང་གའི་མི་ཤིགས་པའི་རྩ་མདུད་ཚང་མ་བཀྲོལ་འགྲོ་ནས། རླུང་དེ་སྙིང་གའི་མི་ཤིགས་པའི་ཐིག་ལེ་ལ་ཐིམ་འགྲོ་ངེས་སོ་ཅེས། ཡང་སོང་ན་ད་ལྟ་དེ་རྡོ་རྗེ་བཟླས་པ་བྱེད་ག་ངག་གི་རྡོ་རྗེ་བཟླས་པ་བྱེད་ག་ཡ་ད་དེ་ཚོ་རྒྱུ་མཚན་གཙོ་བོ་དེ་རེད་དོ། སྙིང་གའི་རྩ་མདུད་དེ་བཀྲོལ་ཡ་གི་དོན་དག་ལ་རེད་དོ། སྙིང་གའི་རྩ་མདུད་དེ་བཀྲོལ། སྙིང་གའི་རྩ་མདུད་མ་ལུས་པར་བཀྲོལ་མ་ཐུབ་ན། སྟེང་འོག་གཉིས་ཁ་སང་འདུག་སྟེང་འོག་གཉིས་ཀ་བཀྲོལ་བའི་ཕན་གི་མི་འདུག་སྟེང་འོག་གཉིས་ཀ་བཀྲོལ་བའི་ཕན་གི་མ་རེད། སྟེང་འོག་གཉིས་ཀ་བཀྲོལ་ཏེ་རླུང་དེ་ནི་ཀ་སྟེང་འོག་གཉིས་ལ་འགྲོ་ཐུབ་ཀྱི་རེད་མ་གཏོགས་སྙིང་གའི་གི་མདུད་དེའི་ནང་ལོགས་ལ་ཁོས་འགྲོ་འོང་བྱེད་ཐུབ་ཀྱི་ཡོད་མ་རེད། འགྲོ་འོང་བྱེད་ཐུབ་ཀྱི་མ་རེད། དེ་དུས་ད་ལྟ་དེ་ནི་ག་རེད། རྡོ་རྗེ་བཟླས་པ་བྱེད། ངག་དབེན་སྒོམ་ཡ་དང་དེ་ངག་དབེན་སྐབས་སུ་རྡོ་རྗེ་བཟླས་པ་བྱེད་དེ་ཡ་དང་དེ་ཚོ་ཚང་མ་ག་རེ་རེད་ཟེར་ན་ཁོ་སྙིང་གའི་གི་རྩ་མདུད་དེ་མ་ལུས་པར་བཀྲོལ་ཡ་གི་དོན་དུ་རེད་དོ། སྙིང་གའི་རྩ་མདུད་མ་ལུས་པ་དེ་བསྒོམས་པ་ལ་བརྟེན་ནས་དེ་དབུགས་ཀྱི་དེ་བསྒོམས་པ་ལ་བརྟེན་ནས་ནི་ག་རེ། སྙིང་གའི་རྩ་མདུད་མ་ལུས་པར་བཀྲོལ་སོང་ན་སྙིང་གའི་མི་ཤིགས་པའི་ཐིག་ལེ་དེ་ལ་ད་རླུང་དེ་ཞུགས་འགྲོ་གི་ཐིམ་འགྲོ་ཐུབ་པ་རེད། རླུང་ཞུགས་པ་དེ་ལ་ད་ཞུགས་གནས་ཐིམ་གསུམ་ཟེར་ར། ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་མཐར་སྟོང་པའི་ངོ་བོ་སྐྱེ་ཡོང་བ། སྟོང་པའི་ངོ་བོ་སྐྱེ་བ་དེ་ནི་ག་རེ། དེ་ལ་ད་སྟོང་པ་ཡེ་ཤེས་ཟེར་ར་ཡང་། འོ་དེ་འདྲའི་ཡེ་ཤེས་དེ་སྐྱེས་སོང་ན་སྒོམ་རྟོགས་ཀྱིས་ཟེར་ར། སོ་སོའི་ལུས་ཀྱི་གནད་ལ་གནད་དུ་གནས་པ་ལ་བརྟེན་ནས་སྒོམ་རྟོགས་ཀྱིས་དེ་ལྟ་བུའི་སྙིང་གའི་མི་ཤིགས་པའི་ཐིག་ལེ་གི་ལ་ནི་ག་རེ་རླུང་ཞུགས་གནས་ཐིམ་གསུམ་བྱས་པ་ལ་བརྟེན་ནས་སྐྱེས་པའི་ཡེ་ཤེས་ཀྱི་ཡ་ར། དེ་ལ་ནི་ག་རེ་སེམས་དབེན་ཟེར་བ་རེད། རིམ་པ་གསུམ་པ། སེམས་དབེན་ཟེར་དེ་རེད་ད། སེམས་དབེན་ལབ་དུས་ད་དབེན་རྒྱ་ག་རེ་རེད་དེ་ལྟ་རེད་བ། དབེན་པའི་གཞི། དེ་ཚོ་ཁ་སང་འདུག་ཨ། སྟོང་པ་བཞིན་སྣང་བ་འཆར་ཡ་དེ་འདི་རེད། དེ་ཚོ་ད་དེ་རིང་གི་སྟོང་པ་བཞི་གི་སྣང་བ་དེ་རིང་གི་ཤར་དགོས་པ་རེད་གསུངས་ཡོད། འོ་དེ་འདྲའི་གི་དེ་སྐྱེས་ཟིན་ན་ད་དེ་གཞི་ནས་དེ་དེ་རེད་ཟེར་བ་རེད་ག་ས། སེམས་དབེན་རེད་ཟེར་བ་ཡིན། སེམས་དབེན་རེད་ཟེར་བ། ཨ་ལས་སྡུད་རིམ་དེ་ཚོ་ལྟ་དེ་ར། ད་སྡུད་རིམ་དེ་ཚོ་ད་ལྟ་དེ་རེད། རིག་འཛིན་གྱི་སྡུད་རིམ་ཟེར་དང་རྗེས་གཞིག་གི་སྡུད་རིམ། བསམ་གཏན་གཉིས་ཀྱི་སྡུད་རིམ་ཟེར་དེ་དེ་བྱས། ད་དེ་ཕྱི་ཡི་ཕྱག་རྒྱ་དང་། ཕྱི་ཡི་ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་ཟེར་དོ། ཕྱི་ཡི་ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་རྫོགས་པར་བཀྲོལ་ཏེ་རླུང་རྣམས་སྙིང་གའི་མི་ཤིགས་པའི་ཐིག་ལེ་ལས། མི་ཤིགས་པ་ལ་ཐིམ་པ་ལས་བྱུང་བའི་སྣང་བའི་ཡེ་ཤེས་ནམ་སྐྱེས་པ་ན་ད་དེ་སེམས་དབེན་རེད་བ། སེམས་དབེན་རེད། སེམས་དབེན་བཟུང་སྟེ། མ་དག་པའི་སྒྱུ་ལུས་སོ། ད་མ་དག་པའི་སྒྱུ་ལུས་མ་ཐོབ་པའི་སྐབས་ཀྱི་རྫོགས་རིམ་གྱི་ལམ། འོ་དེ་ལ་ནི་ག་རེ། སེམས་དབེན་གྱི་རིམ་པའི་ངོ་བོ་ཡིན་ཟེར་བ་དང་གསུམ་པ། སེམས་དབེན་གྱི་ངོ་བོ། སེམས་དབེན་གྱི་ངོ་བོ་འདི་བཞག་པ་རེད། འོ་དེ་ད་སེམས་དབེན་གསར་དུ་བསྐྱེད་པ་ལ་ཟེར་བ་ད། སེམས་དབེན་གསར་དུ་བསྐྱེད་པ་ལ་ཁྱབ་རྒྱ་ལ་དམིགས་པའི་རྡོར་བཟླས་བྱེད་པ་ལ་ཟབ་དོན་གསལ་བའི་ཉི་མར་བཤད་ཀྱང་ཟེར་བ་ད། སེམས་དབེན་གསར་དུ་བསྐྱེད་པ་ལ་ག་རེ་དགོས་རེད་ཟེར་ན། ད་རླུང་ལ་ཁྱབ་བྱེད་ཀྱི་རླུང་འདུག་བ། ཁྱབ་བྱེད་ཀྱི་རླུང་ལ་དམིགས་ནས་དེ་བྱེད་དགོས་རེད་ཟེར་བ་ད། ཁྱབ་བྱེད་ཀྱི་རླུང་ལ་དམིགས་ནས་ནི་ག་རེ། རྡོར་བཟླས་བྱེད་དགོས་རེད་ཟེར། ཁྱབ་བྱེད་ཀྱི་རླུང་ལ་དམིགས་ནས་རྡོར་བཟླས་བྱེད་པར་ཟབ་དོན་གསལ་བའི་ཉི་མར་བཤད་ཀྱང་། གསེར་ཕྲེང་སོགས་ལས་དེ་ལྟར་གསལ་བར་མ་གསུངས་པས་ཁུངས་བཙལ་བར་བྱའོ་གསུངས། འདི་ཟབ་དོན་གསལ་བའི་དཔེ་ཆ་དེ་ག་ཡིན་ན། ད་ལྟ་ཆོས་རྗེ་ད་ལྟ་འདི་མི་འདུག་ཟབ་དོན་གསལ་བའི་ཉི་མ། རྡོ་རྗེ་བཟླས་པ་བྱེད་པར་དེ་ནི་ཟབ་དོན་གསལ་བའི་ཉི་མ། སློབ་དཔོན་ག་ས་ཀུན། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསང་བ་འདུས་པའི་གི་གསང་འདུས་རྩ་རྒྱུད་དེ་ལ་ཟབ་དོན་གསལ་བའི་ག་ས་ཅི་ས། དེ་ནི་ཡིན་གྱི་མ་རེད། དོན་དག་དེ་ལ་དེ་ལྟ་འདུག་འོ་དེ་ལྟ་དེ་ར་དེ་ཁོང་ཚོས་གོ་ར་སོང་ད། ཁོང་གི་མ་རག་ན་ད་ང་ཚོས་ག་ལེ་ག་ར་ར། འོ་དེ་ཆུ་ཆུ་ཁོ་རང་གི་ཁོང་རག་མེད་ཡིན་གྱི་ར། ཁོང་རག་ན་འདི་གོ་ར། སེམས་དབེན་གསར་དུ་བསྐྱེད་པ་ལ་ནི་ག་རེ། ངེས་པར་དུ་ཁྱབ་བྱེད་ཀྱི་རླུང་ལ་དམིགས་ནས་རྡོར་བཟླས་བྱེད་དགོས་རེད་གསུངས་ད། ཁྱབ་བྱེད་ཀྱི་རླུང་ལ་དམིགས་པའི་རྡོར་བཟླས་བྱེད་པར་ཟབ་དོན་གསལ་བའི་ཉི་མར་བཤད་ཀྱང་། ཕལ་ཆེར་པཎ་ཆེན་བློ་བཟང་ཆོས་རྒྱན་འདི་རེད་དྲན་ཆུ་ཚོད་དེ་ཡོད་ན་ལྟ་དེ་ར། ཟབ་དོན་གསལ་བའི་ག་ས་ཅི་ས་དེ་ལ། བཤད་ཀྱང་ཅེས། གསེར་ཕྲེང་སོགས་ལས། རིག་སྔགས་གསེར་ཕྲེང་སོགས་ལས་དེ་ལྟར་གསལ་བར་མ་གསུངས་པས་ཟེར་ན། རྗེ་བདག་ཉིད་ཆེན་པོས་ད་རིག་སྔགས་གསེར་ཕྲེང་དང་རིག་སྔགས་དོན་དང་གསང་བ་འདུས་པའི་མང་པོ་ཡོད་ར། འོ་དེ་ཚོ་ནང་ཅེས་གསུངས་མི་འདུག་གསུངས་པ་དང་། གསལ་བར་མ་གསུངས་པས། སེམས་དབེན་གསར་དུ་བསྐྱེད་པ་ལ་ཁྱབ་བྱེད་རླུང་ལ་དམིགས་ནས་རྡོར་བཟླས་བྱེད་དགོས་པའི་ཁུངས་དེ་བཙལ་དགོས་རེད་ཟེར་བ་དང་ཁུངས། ཁུངས་བཙལ་བར་བྱའོ་ཟེར་དང་། དེ་ཚོ་གཞན་པ་དང་རག་གི་འདུག་ལྟ་དེ་ལ། ཁུངས་བཙལ་བར་བྱའོ། དེ་ལ་མཁས་པ་ཁ་ཅིག་གིས། དེ་ཚོ་ནི་ཡོད་ཀྱི་མ་རེད། མ་དག་པའི་སྒྱུ་ལུས་ཐོབ་པ། དེ་གཞན་པ་དེ་ལྟོས་དང་ར། གཞན་པ་དེ་ལྟོས་དང་ར་ཞིག་དེ། པཎ་ཆེན་བློ་བཟང་ཆོས་རྒྱན་དེ་ཡིན་ན། འོ་དེ་རེད་ཅེས་ཡོད་རེད། དེ་ལ་ཁ་ཅིག་ན་རེ་ད་སེམས་དབེན་གྱི་ཡེ་ཤེས་གསུམ་བསྐྱེད་པ་ལ་ལས་རྒྱ་བསྟེན་དགོས་པ་ནི་ཟེར་བ་དང་། སེམས་དབེན་གྱི་ཡེ་ཤེས་གསུམ་བསྐྱེད་པ་ལ་ལས་རྒྱ་བསྟེན་དགོས་པ་ནི་རིག་སྔགས་ལས། སྒྱུ་མ་དག་ནི་ཐམས་ཅད་ལས། བུད་མེད་སྒྱུ་མ་ཁྱད་པར་འཕགས། ཡེ་ཤེས་གསུམ་གྱི་དབྱེ་བ་ནི། གསལ་བ་འདི་ལས་མཚོན་པར་འགྱུར། ཞེས་གསུངས་པའི་དགོངས་པ་ཡིན་ཏེ་ཟེར་བ་དང་། སེམས་དབེན་ཡེ་ཤེས་གསུམ་བསྐྱེད་པ་ལ་ངེས་པར་དུ་ལས་རྒྱ་ལ་བརྟེན་དགོས་པ་སྟེ་ཟེར་བ་དང་། མཁས་གྲུབ་རྗེ་གི་ད་གསུང་ཟིན་བྲིས་ལས་ཟེར་བ་དང་། སྲོག་རྩོལ་གསུམ་དང་ཁྱད་པར་དུ་རྡོར་བཟླས་ཏེ་ཟེར་བ་དང་། སྲོག་རྩོལ་གསུམ་དང་ཁྱད་པར་དུ་ནི་རྡོ་རྗེ་བཟླས་པ་དེ་རེད་བ། རྡོ་རྗེ་བཟླས་པ་སྟེ། ནང་གི་རྐྱེན་གསུམ་དང་། ཕྱིའི་རྐྱེན་ནི་རིག་སྔགས་ལས། སྒྱུ་མ་དག་ནི་ཐམས་ཅད་ལས། ཞེས་པ་ནི་གསལ་བ་འདི་ལས་མཚོན་པར་ནུས་ཞེས་གསུངས་པ་ལྟར། ཕྱག་རྒྱ་སྲོག་རྩོལ་དུ་སོང་བ་སྟེ། ཕྱི་ནང་གི་རྐྱེན་དེ་དག་ལ་བརྟེན་ནས་སེམས་དབེན་གྱི་ཡེ་ཤེས་སྐྱེ་ནུས་ཀྱི་ཟེར་བ་དང་། ཕྱག་རྒྱ་སྲོག་རྩོལ་དུ་སོང་བ་སྟེ། ཕྱི་ནང་གི་རྐྱེན་དེ་དག་ལ་བརྟེན་ནས་རེད་བ། ག་ན་མ་ད་ཕྱག་རྒྱ་དེ་ནི་ག་རེ། སྲོག་རྩོལ་དུ་སོང་བ་ཅིག་དགོས་འདུག་བ། སོང་བ་སྟེ། ཕྱི་ནང་གི་རྐྱེན་དེ་དག་ལ་བརྟེན་ནས་སེམས་དབེན་གྱི་ཡེ་ཤེས་སྐྱེ་ནུས་ཀྱི་ཞེས་དང་། ངག་དབེན་ཐོག་མར་བསྒོམ་པ་ནི། སྙིང་གའི་རྩ་མདུད་ལྷག་མ་མ་ལུས་པ་མ་གྲོལ་བར་གྱི་སྟོང་པ་བཞི་གང་ཤར་ཐམས་ཅད་ནི་ངག་དབེན་ཡིན་ལ་ཟེར་བ་སྟེ། སྙིང་གའི་རྩ་མདུད་ལྷག་མ་མ་ལུས་པར་བཀྲོལ་བ་ལ་ནི་གོང་དུ་བཤད་པའི་ཕྱི་ནང་གི་ཐབས་གཉིས་ཀ་དགོས་སོ་གསུངས་པ། ཞེས་གསུངས་པའི་ཕྱིར་ཞེས་འདོད་དོ་ཟེར་བ་དང་། ཁ་ཅིག་གིས་དེ་འདོད་དགོས་པ་ལ། ད་དེ་ཚོ་དང་འགྲིག་གི་འདུག་དོན་དག་དེ་ག་ས། གོང་དུ་བཤད་པའི། སྙིང་གའི་རྩ་མདུད་མ་ལུས་པ། ལྷག་མ་མ་ལུས་པར་བཀྲོལ་བ་ལ་གོང་དུ་བཤད་པའི་ཕྱི་ནང་གི་རྐྱེན་ཐབས། ག་ས་ཕྱི་ནང་གི་ཐབས་གཉིས་ཀ་དགོས་སོ་གསུངས་ཏེ། ཕྱི་ནང་གི་ཐབས་ཟེར་ན་ཕྱི་ནང་གི་རྐྱེན། ད་ལྟ་ནི་ཕྱི་ཡི་རྐྱེན། ལས་རྒྱ་དང་ཡིག་བརྒྱ། ནང་གི་རྐྱེན་རྡོ་རྗེ་བཟླས་པ་དང་། བསམ་གཏན་གཉིས་སྡུད་རིམ་ཟེར་དང་། འོ་དེ་ཚོ་རེད། དེ་ཚོ་ངེས་པར་དུ་དགོས་རེད་གསུངས་པ་དང་ཞེས་གསུངས། ཞེས་འདོད་དོ་ཟེར་ཏེ་ཁ་ཅིག་གིས་དེ་འདོད་དགོས་རེད། དེ་ལ་ཁ་ཅིག་དེ་ལ་མཁས་པ་ཁ་ཅིག་ན་རེ་ཟེར། སེམས་དབེན་མཐར་ཐུག་གི་ཡེ་ཤེས་གསུམ་སྐྱེད་པ་ལ་ལས་རྒྱ་བསྟེན་དགོས་པ་ནི་རིམ་ལྔའི་གཞུང་གི་དགོངས་པ་ཡིན་གྱི། སེམས་དབེན་ཙམ་ལ་མིན་ཏེ་ཟེར་བ་དང་། ད་ལྟ་མཁས་པ་ཁ་ཅིག་དེ་གིས་ག་རེ། སེམས་དབེན་མཐར་ཐུག་སེམས་དབེན་མཐར་ཐུག་སྐྱེད་པ་ལ་ལས་རྒྱ་བསྟེན་དགོས་རེད། དེ་སེམས་དབེན་ཙམ་ལ་དགོས་མ་རེད་གསུངས་པ་རེད། མཁས་པ་ཁ་ཅིག་གིས་འདོད་ཡ་དེ་དེ་རེད། ད་སེམས་དབེན་མཐར་ཐུག་གི་ཡེ་ཤེས་གསུམ་སྐྱེད་པ་ལ་ནི་ག་རེ། ངེས་པར་དུ་ལས་རྒྱ་ལ་བསྟེན་དགོས་པ་ནི་རིམ་ལྔའི་གཞུང་འདིའི་དགོངས་པ་ཡིན་གྱི། སེམས་དབེན་ཙམ་ལ་ནི་མིན་ཏེ་གསུངས་ཏེ། གསེར་ཕྲེང་ལས། སྒྱུ་ལུས་ཀྱི་སྒྲུབ་གཞི། སེམས་དབེན་གྱི་ཡེ་ཤེས་གསུམ་རྫོགས་པར་སྐྱེད་པ་ལ་ཕྱི་ཡི་ཕྱག་རྒྱ་དགོས་སོ་གསུངས་པ་རེད་གསུངས་ཏེ། གསེར་ཕྲེང་ལས་ད་སྒྱུ་མའི་ལུས་ཀྱི་སྒྲུབ་གཞི་ཅིག་ཡོད་ར། སྒྱུ་མའི་ལུས་ཀྱི་སྒྲུབ་གཞི་དེ་ད་ལྟ་ཅི་ལྟར་རླུང་སེམས་ཙམ་ར། ད་ལྟ་ག་རེ་དེ་ན་ཡོང་ད། སྐྱབས་རྗེ་ཕག་མོ་གྲུ་ཡི་དེ་འདྲ། རྗེའི་བསྟན་པ་དང་མཇལ་བའི་སྨོན་ལམ་ཡོད་ར། རླུང་སེམས་ཙམ་ལ་བཞག་དགོས་སོ། འོ་དེ་ཞེ་པོ་དེ་དེ་རེད་ཟེར་བ་ད་ག་ས། ད་དེ་ནས་གནད་འགག་རྩ་ལས་དེ་ཟེར་བ་ར། རྗེ་བདག་ཉིད་ཆེན་པོའི་གི་ཁྱད་ཆོས་བླ་ན་མེད་པ་ཅིག་དེ་དེ་ཞེ་པོ་ཅིག་རེད་ཟེར་བ་དང་ཡང་སྒྱུ་ལུས། སྒྱུ་མའི་ལུས་དེ་རླུང་སེམས་ཙམ་ལ་བརྟེན་ནས་སྒྱུ་མའི་ལུས་བཞག་ཡ་དེ། རླུང་སེམས་ཙམ་ལ་བརྟེན་ནས་སྒྱུ་མའི་ལུས་ཟེར་ཏེ། དེ་ལྟར་སྒྱུ་ལུས་ཀྱི་སྒྲུབ་གཞི་དེ་ག་རེ་དགོས་ཟེར་ན། སེམས་དབེན་གྱི་ཡེ་ཤེས་ཀྱི་སྐབས་སུ་ད་རླུང་སེམས་ཀྱི་ཡོད་ར། ཁ་སྒྱུ་ལུས་སྒྱུ་མའི་ལུས་དེ་ལས་སེམས་དབེན་ལས་ཡར་ལྡང་ཡོང་དུས་ག་རེ། སྒྱུ་ལུས་མ་དག་པའི་སྒྱུ་ལུས་མངོན་དུ་བྱེད་ཡོང་བ་ར། མ་དག་པའི་སྒྱུ་ལུས་དེ་མངོན་དུ་བྱེད་ཡོང་དུས་མ་དག་པའི་སྒྱུ་ལུས་དེ་རང་གི་ཉེར་ལེན་འདྲ་བོ་དང་རང་གི་སྒྲུབ་གཞི་འདྲ་བོ་ཞིག་དགོས་ར། གང་ལ་བརྟེན་ནས་བྱུང་བ་རེད་ལབ་དུས་སེམས་དབེན་གྱི་གནས་སྐབས་ཀྱི་རླུང་སེམས་གཉིས་དེ་རེད་ཟེར་བ་དེ། དེ་ལས་གཞན་རྩ་བ་ཅི་གཞན་པ་ཅི་ཡོད་མ་རེད་ཟེར་བ་དེ། རླུང་སེམས་ཙམ་ལས། ག་ས་སྒྲུབ་པའི་བྱིན་རླབས་ཀྱི་སྒོར་གཟུགས་དང་ཞེན་ཆགས་ཡོངས་སུ་རྫོགས་པ། སྒྱུ་ལུས་ལྡང་ཡོང་དུས་དེ་བྱས་ནས་ཞེན་ཆགས་ཡོངས་སུ་རྫོགས་པ་ཅིག་དེ་ཤར་ཡོང་བ་ར། དེ་ལྟར་ཞེན་ཆགས་ཡོངས་སུ་རྫོགས་པ་དེ་ནི་ག་རེ། སྒྲུབ་གཞི་འདྲ་བོ་དེ་ག་རེ་ཡིན་ན། རླུང་སེམས་དེ་རེད་ཟེར་ཏེ་རླུང་སེམས་ཙམ་དེ། རླུང་སེམས་དེ་ག་ནས་འགྲོ་བ་རེད་ཟེར་ན་ཇི་ལྟར། སེམས་དབེན་གྱི་སྐབས་སུ་དེ་འདུག་བ། ད་དེ་སེམས་དབེན་དེ་ཡང་སེམས་དབེན་དེ་འདྲ་དེ་རེད་བ། སེམས་དབེན་དཔེའི་འོད་གསལ་ཟེར་དེ། སེམས་དབེན་དཔེའི་འོད་གསལ་མཐར་ཐུག་དང་པོ་བྱས་པ་དེ་མ་ར། སེམས་དབེན་དཔེའི་འོད་གསལ་མཐར་ཐུག་ཟེར་དེ། སེམས་དབེན་དཔེའི་འོད་གསལ་མཐར་ཐུག་དེ། སེམས་དབེན་གྱི་ཡེ་ཤེས་གསུམ་རྫོགས་པར་སྐྱེད་པ་ལ་གསུངས་པ་དེ། སེམས་དབེན་དཔེའི་འོད་གསལ་མཐར་ཐུག་རྫོགས་པར་སྐྱེད་པ་ལ་ངེས་པར་དུ་ནི་ག་རེ། ཕྱིའི་ཕྱག་རྒྱ་ལ་ལྟོས་དགོས་སོ། ཕྱིའི་ཕྱག་རྒྱ་ལ། ཕྱིའི་ཕྱག་རྒྱ་ལ་ལྟོས་དགོས། ཕྱིའི་ཕྱག་རྒྱ་དགོས་སོ། ཞེས་དང་བཅས། འོ་དེར་ད་དེ་ཚོ་ག་དུས་དོགས་པ་གཅོད་དེ་དེ་ཚོ་ཡིན་དོགས་པ་གཅོད་བྱས་དེ་དེ་ཚོ་འདུག་བ་མང་པོ་འདུག་བ་དང་ཡང་དེ་ཁོ་སོ་སོ། ད་ལྟ་ང་རང་ཚོ་སྤྱི་བཏང་རླུང་སེམས་སྒོམ་དེ་ངས་དེ་འདྲས་ཀྱི་ནས་ནི་སེམས་དབེན་ག་ས། སེམས་དབེན་དཔེའི་འོད་གསལ་ལ་གནས་དེ་ངས་གང་ཟག་དེ་གི། ད་ལྟ་ཤ་རུས་གདོས་བཅས་ལ་བརྟེན་ནས་གྲུབ་བཞག་མཁན་གྱི་ཕུང་པོ་རགས་པ་དང་སེམས་རགས་པ་དང་དེ་ཚོ་འདུག་བ། སེམས་རགས་པ་དེ་དང་དེ་ལས་ནི་ག་རེ། སེམས་དབེན་གྱི་དཔེའི་འོད་གསལ་མཐར་ཐུག་ཅན་ཡིན་དུས་ག་རེ་རླུང་སེམས་ཤིན་ཏུ་ཕྲ་བའི་རླུང་དང་སེམས་གཉིས་དེ་རེད་བ། དེ་ལ་བརྟེན་ནས་ནི་ག་རེ། སྒྱུ་མའི་ལུས་གྲོལ་བ་རེད་ཟེར་བ་དེ། སྒྱུ་ལུས་དེ་དེ་ལ་བརྟེན་ནས་གྲོལ་ཡོང་གི་རེད། སྒྱུ་ལུས་དེ་ལ་བརྟེན་ནས་གྲོལ་ཡོང་དུས་དེའི་གནས་སྐབས་སུ་ད་སྤྱིར་བཏང་མ་དག་པའི་སྒྱུ་ལུས་ཟེར་ར། མ་དག་པའི་སྒྱུ་ལུས་ཟེར་ཏེ་སྒྱུ་མའི་ལུས་དེ་དེ་འདྲ་ཡི་གང་ཟག་དེའི་རྒྱུད་ལ་ད་དེ་ལྟ་བུའི་གནས་སྐབས་རླུང་སེམས་ཙམ་ལ་བརྟེན་ནས་གྲོལ་བའི་དོན་ངེས་ཀྱི་དེ་འདྲའི་གི་ནི། རླུང་སེམས་ཙམ་ལ་བརྟགས་ནས་ཕར་བརྟགས་ནས་རླུང་སེམས་ལྟ་བུའི་གང་ཟག་སྤྱི་དང་། ཕུང་པོ་རགས་པ་དང་ཤ་ཁྲག་ལས་གྲུབ་པའི་དེ་འདྲ་གི་ལུས་ལ་བརྟེན་ནས་དང་སེམས་རགས་པ་དེ་ལ་བརྟེན་ནས་བཏགས་པའི་གང་ཟག་གཅིག་གཉིས་ཡོད་གཉིས་ཡོད་ཆགས་འགྲོ་གི་རེད་དེ། སྒྱུ་ལུས་དེ་ལ་གང་ཟག་གི་ཕུང་པོ་རེད། གང་ཟག་གི་ཕུང་པོ་རེད་སྒྱུ་ལུས་དེ། གང་ཟག་སྒྱུ་ལུས་དེ་ཟེར། གང་ཟག་གི་ཕུང་པོ་ཡིན་ཡིན་རེད། གང་ཟག་གི་ཕུང་པོ་རེད་ཟེར་ན་མ་རེད། ངའི་དབང་པོ་ལ་གང་ལ་ཚང་མས། ཚང་མ་ཡོད་རེད། སྒྱུ་ལུས་དག་པའི་སྒྱུ་ལུས་ཞིང་ཆགས་ཡོངས་སུ་རྫོགས་པ་ལབ་ཀྱི་ད་རླུང་སེམས་ཙམ་ལ་བརྟེན་ནས་ཞིང་ལ་གི་ཞིང་ཆགས། གསང་བ་འདུས་པ་ཡིན་ན་ཞིང་གསུམ་ཆགས་གྲོལ་དེ་འདྲ་ཅིག་ལ་དངོས་སུ་དེ་ཡོད་ར་ལྡང་ཡོང་གི་རེད། དེ་འདྲ་ཅིག་ཤར་ཡོང་གི་ར། དེ་ཤར་ཡ་གཅིག་དང་ནང་རྣལ་འབྱོར་པ་ཁོ་རང་རང་སྒོམ་པ་པོ་རང་ཉིད་ཀྱི་རྒྱུད་ཀྱི་ནི་ག་རེ་ཕུང་པོ་རགས་པ་དང་སེམས་རགས་པ་འདུག་ཨ། ཕུང་པོ་རགས་པ་དང་སེམས་རགས་པ་ལ་བརྟེན་ནས་བཏགས་པའི་ནི་ག་རེ་གང་ཟག་ཡོད་ར། དེ་འདྲ་དེ་གང་ཟག་དེ་ཡང་ནི་ག་རེ། ཐ་མལ་པའི་གང་ཟག་དེ་དེ་ལ་བརྟེན་ནས་བཏགས་པའི་གང་ཟག་ཨ་རེད། དེ་འདྲ་ཁོ་ཚོ་གདགས་གཞི། དེ་ལྟར་ཐ་མལ་པའི་གང་ཟག་གི་གདགས་གཞི་དེ་ལ་ཤིན་ཏུ་ཕྲ་བའི་རླུང་དང་སེམས་དེ་གཉིས་སུ་གདགས་གཞི་བཞག་ཐུབ་ཀྱི་མ་རེད་བ། བཞག་ཐུབ་ཀྱི་མ་རེད། འོ་དེ་བྱས་དུས། དེ་འདྲའི་གི་ནི་སེམས་དབེན་ལ་ཡ་ནི་ལྡང་ཡོང་དུས་སྒྱུ་ལུས་མངོན་དུ་བྱེད་ཡོང་གི་ར། སྒྱུ་ལུས་མངོན་དུ་བྱེད་ཡོང་དུས་ཟེར་བ་དེ། གང་ཟག་དེ་འདྲའི་གཉིས་ཆགས་ཀྱི་རེད་ཆགས་མ་རེད་ཟེར་དུས། ང་གི་རྟགས་གསལ་བཏང་མཁན་ཚོ་དེ་ཞིབ་བཏང་གི་འདུག་རྟགས་གསལ། གང་ཟག་གཉིས་མེད་ནི་སྦྱིན་བདག་དེ་ག་འགྲོ་རེད་ལབ་ཡོང་དུས། དེ་ཚོ་ཕུང་པོ་རགས་པ་མིང་གི་རྟེན་ཅན་ཡིན་ནི་མིང་གི་རྟེན་ལ་བརྟེན་ནས་མགོ་བདེ་མཁན་མིའི་ལུས་དེ་ག་འགྲོ་རེད་ལབ་ཡོང་དུས། ཕུང་པོ་རྙིང་པ་ལས་ལོགས་སུ་ད་དུ་གསལ་བ་ཅིག་འགྲོ། ཕུང་པོ་རྙིང་པ་ལས་ལོགས་སུ་ཁ་གྱེས་ནས་ཁོ། མ་དག་པའི་སྒྱུ་ལུས་འགྲོ་ཡོང་དུས་ལོགས་སུ་འགྲོ་ཡོང་། མི་མངོན་པར་སྐྱེ་བ་ཙམ་མ་གཏོགས་ཡོད་ཡོད། ཡོད། མ་དག་པའི་ཕུང་པོ་རྙིང་པ་ཡི་གོ་ས་ནི་ཡོད་སོང་། ཇི་ལྟར་གོ་ས། ཕུང་པོ་རྙིང་པའི་གོ་ས་ནི་ག་བ་ཡོད་རེད་ཡོད་རེད། གོ་ས་གོ་མིན་གྱི། འོ་དེ་འདྲ་ཟིན་ཟེར་བ་ད་ཨ་ལས་རྫུ་ལྟ་དེ་ར་དེ་སྒྱུ་ལུས་ཀྱི་སྒྲོམ་གཞི་ཟེར་བ་དེ། སྒྱུ་ལུས་ཀྱི་སྒྲོམ་གཞི་སེམས་དབེན་གཅིག་ཡེ་ཤེས་གསུམ་ཟེར་དེ་སེམས་དབེན་པའི་འོད་གསལ་མཐར་ཐུག་དེ་རེད། སེམས་དབེན་པའི་འོད་གསལ་མཐར་ཐུག་ཟེར་དེ་སེམས་ཤིན་ཏུ་ཕྲ་བའི་རླུང་སེམས་དེ་རེད་བ་དེ། རླུང་དེ་ཡང་ཤིན་ཏུ་ཕྲ་བའི་དེ་རླུང་དེ་རེད་བ། རླུང་སེམས། འོ་དེ་གཉིས་སྐྱེ་དགོས་རེད། དེ་གཉིས་མ་སྐྱེས་ན་སྒྱུ་ལུས་ཀྱི་སྒྲོམ་གཞི་མེད་རེད་ད། སྒྱུ་ལུས་སྒྲོམ་གཞི་མེད་རེད། མ་དག་པའི་སྒྱུ་ལུས་ཀྱི་སྒྲོམ་གཞི། སྒྲོམ་གཞི་དེ་མེད་རེད། ག་རེ་ཟ། སེམས་དེ་སེམས་རླུང་སེམས་ཤིན་ཏུ་ཕྲ་བའི་རླུང་དང་ཤིན་ཏུ་ཕྲ་བའི་སེམས་ཟེར་བ་དང་ཁ་སང་། རླུང་དང་དེ་ཚོ་སེམས་ལ་འདི་ཕྲ་རགས་གང་ག་ཕྱེ་དགོས་འདུག་ལུས་ལ་འོ་དེ་ཚོ་ཞུ། ཤིན་ཏུ་ཕྲ་བ་དེ་རེད། ཕྲ་བ་མཐར་ཐུག་དེ་རེད། སེམས་ཤིན་ཏུ་ཕྲ་བ་མཐར་ཐུག་དེ། འོ་དེ་ཟེར་བ་ད་ཇི་ལྟར་དེ་ལ་ནི་ག་སེམས་དབེན་པའི་འོད་གསལ་མཐར་ཐུག་ཟེར་ར། སེམས་དབེན་པའི་འོད་གསལ་མཐར་ཐུག་དེ་ཡེ་ཤེས་དེ་དེ་ལྟར་རེད། སྟོང་པ་ཉིད་དོན་གྱི་ཚུལ་གྱིས་རྟོགས་པའི་བློ་རེད། སེམས་དེ་འོ་ད། ཤིན་ཏུ་ཕྲ་བའི་སེམས་ཀྱི་དེ་དུས། སྟོང་པ་ཉིད་རྟོགས་པ་ར། ཤིན་ཏུ་ཕྲ་བའི་སེམས་དེ་རེད། སྟོང་པ་ཉིད་རྟོགས་ཡ་དེ་ཡང་སྟོང་པ་ཉིད་དོན་གྱི་ཚུལ་གྱིས་རྟོགས་པ་རེད། དོན་གྱི་ཚུལ་གྱིས་རྟོགས་པ་རེད། སྟོང་པ་ཉིད་དོན་གྱི་ཚུལ་གྱིས་རྟོགས་པ་རེད། འོ་དེ་ཟེར་བ་དེ་ལྟར་དཔྱད་པ་ལ། ལམ་སྒོམ་བྱས་ན་གང་དུ་ཁོ་སྦྱོར་ལམ་སླེབས་ཡོད་མ་རེད། སྦྱོར་ལམ་སླེབས་ཡོད་མ་རེད། ག་ས། ལམ་སྒོམ་བྱས་ན་སྦྱོར་ལམ་སླེབས་ཡོད་མ་རེད། སེམས་དབེན་པའི་འོད་གསལ་སྐྱེས་དུས་སྦྱོར་ལམ་རེད་བ། སྦྱོར་ལམ་དུ་འགྲོ་བ། མན་ཆད་དེ། སེམས་དབེན་པའི་མན་ཆད་དེ་ངག་དབེན་དང་ལུས་དབེན་དེ་ཚོ་ཚོགས་ལམ་རེད། ལམ་གྱི་དབང་དུ་བྱས་ན་འོ་ས། ད་དེ་སྒྱུ་ལུས་དང་། སེམས་དབེན་པའི་འོད་གསལ་དུ་སྐྱེས་ཡོང་དུས། སྟོང་པ་ཉིད་རྟོགས་པ་དེ་སྟོང་པ་ཉིད་རྟོགས་པ་དེ་དེ་སྐྱེ་དགོས་རེད། སྒོམ་རྟོགས་སྐྱེས་སྟོང་པ་ཉིད་ལ་ད་མྱོང་བ་ཐོན་ཟེར་ལབ་ན་འགྲིག་གི་རེད། དེ་དེ་ཟེར་གི་རེད། ཡང་སོ་གོ། སྦྱོར་ལམ་དུ་ཕེབས་འགྲོ་བ་རེད། སྦྱོར་ལམ་པ་རེད་དེ་དུས། སྦྱོར་ལམ་པ་འོ་ས། སྦྱོར་ལམ་པ་རེད། སྒྱུ་ལུས་ལྡང་ན་དེ་ཡི་སེམས་ཕྲ་མོ་དེ་ད་སྒྱུ་ལུས་ཀྱི་ཕུང་པོ་དེ་ངོ་སྟོན་དུ་ས་ལ་ཞུགས་ས། ཕུང་པོ་དེ་ལ་ཞུགས་ས། ག་ས། སེམས་ཕྲ་མོ་དེ། གཉུག་སེམས་དེ་གཉུག་སེམས་དེ་སྒྱུ་ལུས་ཀྱི། གདགས་གཞི་རེད། གདགས་གཞི། ད་དེ་ཕུང་པོ་དེ་ལ་ཞུགས་འགྲོ་ག་རེ་ཕུང་པོ་ལ་ཞུགས་འགྲོ། སྒྱུ་ལུས་ཀྱི་ཕུང་པོ། སྒྱུ་ལུས་སུ་ལྡང་ས། སྒྱུ་མའི་ལུས་ཀྱི་ཕུང་པོ་ཟེར་ཤ་ཟེར་ཡ་ཡོད་མ་རེད། ང་ཚོ་སྤྱིར་བཏང་ནས་ཀྱི་སྒྱུ་མའི་ལུས་ཟེར་ཏེ་སྤྱིར་བཏང་སྒྱུ་མའི་དཔེ་མང་པོ་ཡོད་ར། སྒྱུ་མའི་དཔེ་མང་པོ་ཡོད་རེད། སྒྱུ་མ་ཟེར་ཡ་དེ་ག་རེ་ལ་བརྟེན་ནས་བཤད་དེ་འགྲོ་དགོས་འདུག་ད་ག་རེ་ལ་བརྟེན་ནས་སྒྱུ་མ་སྣང་ཐུབ་ཀྱི་འདུག་ག་རེ་ལ་བརྟེན་ནས་ནི་རྟ་གླང་གི་ངོ་བོ་སྣང་བ་ཤར་ཡ་དེ་རྡེའུ་ཤིང་དེ་ར། དེ་ནི་སོ་སོ་ལ་སྣང་ཡོང་དུས་ནི་ག་རེ། ང་ཚོ་གི་མིག་ལ་ཡིན་དུས་འཁྲུལ་པའི་དབང་གིས་དེ་འདྲའི་གི་རྟ་གླང་དུ་སྣང་བ་ཤར་ཡོང་གི་འདུག་འོ་དེ་ནང་བཞིན་ད་ལྟ་དེ་ནི་ག་རེ། སྒྱུ་མའི་ལུས་ཀྱི་སྒྲོམ་གཞི་དེ་སེམས་དབེན་པའི་འོད་གསལ་དེ་རླུང་སེམས་གཉིས་དེ་རེད། རླུང་སེམས་ཕྲ་མོ་གཉིས་པོ་དེ་རེད། རླུང་སེམས་ཕྲ་མོ་གཉིས་པོ་དེ་ད་རྗེས་ཐོབ་རེད་བ། ད་ལྟ་དེ་མཉམ་བཞག་ལ་ཡར་ལྡང་ནས་རྗེས་ཐོབ་རེད། སྒྱུ་ལུས་ལྡང་ཡོང་དུས་རྗེས་ཐོབ་རེད། རྗེས་ཐོབ་ཀྱི་གནས་སྐབས་སུ་ཁོ་ཞིང་ལྷ་གི་རྣམ་པ་གི་ལྷ་ཡི་ངོ་བོ་རྣམ་པ་དེ་འདྲ་ཤར་ཡོང་བ་རེད་ཟེར་བ་རེད། དེ་ལྟར་ཁོ་གཉིས་ཀྱི་གདགས་གཞི་དེ་བཙལ་ན། ལུས་རགས་པ་དང་སེམས་རགས་པ་དེ་ཚོ་རུང་གི་ཡོད་མ་རེད། རླུང་རགས་པ་དེ་ཚོ་ཁོའི་གདགས་གཞི་ལ་ཅིས་རུང་གི་ཡོད་མ་རེད། ཁོའི་གདགས་གཞི་ངོ་མ་དེ་ག་རེ་ཟེར་ན་རླུང་སེམས་ཤིན་ཏུ་ཕྲ་བ་དེ་རེད་ཟེར་བ་རེད། ད་རླུང་སེམས་ཤིན་ཏུ་ཕྲ་བའི་དེ་གདགས་གཞི་ལ་བཞག་ནས་དེ་ལ་བཏགས་པའི་གང་ཟག་ཅིག་ཟེར་བ་རེད་ད་དེ། སྐུ་གསུམ་ལམ་ཁྱེར་ནང་ལ་ལོངས་སྐུ་ལམ་ཁྱེར་ཟེར་བའི་ལས་ཟེར་ར་ཡང་དེ་ཨོ་དེ་ར། སྐུ་གསུམ་ལམ་ཁྱེར་བཙུན་ངན་ལ་འགྲོ་ས་རེད། དེ་ད་ཅི་ད་ལྡང་ཡོང་དུས་སུ་ད་ལྟ་དེ་སྒྱུ་ལུས་ལྡང་ཡོང་གི་ར། སྒྱུ་ལུས་ལྡང་ཡོང་དུས་ཁོ་ལུས་ཁོ་རང་ནི་དེ་ཆགས་འགྲོ་བ་ཡང་དེ་ཁོ་སྒྱུ་མའི་ལུས་ཀྱི་ངོ་བོ། སྒྱུ་ལུས་ཀྱི་ངོ་བོ་ཆགས་འགྲོ་ས་ང་ཚོ་གི་ནམ་རྒྱུན་ཕར་ཕྱིན་ནས་བཤད་ཡ་དེ་ནི་བྱང་སེམས་མཐོང་ལམ་པ་མངོན་དུ་བྱེད་དུས་ནི་ག་རེ། ཕྱིའི་ལུས་བུད་མེད་ཀྱི་ལུས་རྟེན་གང་ག་འདོར་འགྲོ་བ་ཟེར་གྱི་འདུག་དེ་ལྟར་འདྲ་གི་མ་རེད་ད་ལྟ་དེ་བ་ས། ད་ལྟ་དེ་འདྲ་གི་མ་རེད། ལུས་ཕྲ་མོ་དེ་བསྡད་བསྡད་ཡ་རེད་ཡ་ཧོ་ས་པ། ལུས་ཕྲ་མོ་དེ་བསྡད་ཡ་རེད། ཨ་ནི། སྒྱུ་ལུས་ཟེར་དེ་ད་ལྟ་འཇའ་ལུས་འདྲ་པོ་ཅིག་མི་འདུག་ད་འཇའ་ལུས་ཀྱི་ལུས་ཟེར་དེ་འཇའ་ལུས་དེ་དེ་རེད། མ་དག་པའི་སྒྱུ་ལུས་ཟེར་གི་འདུག་ཁོ་ལ་མ་དག་པའི་སྒྱུ་ལུས་ཟེར་གི་འདུག་རླུང་སེམས་ཕྲ་མོ་དེ་གིས། རླུང་སེམས་ཕྲ་མོ་དེ་གིས་ཉམས་ལེན་བྱེད་པ་རེད། རླུང་སེམས་ཕྲ་མོ་དེ་གིས་ད་ཉམས་ལེན་དངོས་གནས་བྱས་ན་རླུང་དེ་གིས་བྱེད་དགོས་རེད། སྒྱུ་མའི་ལུས་ཀྱི་ཉམས་ལེན་དེ་རླུང་གིས་བྱེད་དགོས་རེད། རླུང་གིས། ཡང་དེ་རླུང་སེམས་གཉིས་རེད་བ་ཡ། རླུང་སེམས་གཉིས་པོ་དེ་ག་རེ། སྔགས་ཀྱི་ལུགས་ལ་ནི་རླུང་སེམས་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཟེར། འོ་སོ། འགའ་ཞིག་གིས་རླུང་ག་ཡིན་སེམས་རེད། སེམས་ག་ཡིན་རླུང་རེད་ཟེར་གི། ཡང་འོ་སོ། དེ་རིགས་ཀྱི་ཁྱད་པར་ཡོད་རེད། ཡང་སྤྱིར་བཏང་རང་ལུགས་ལ་ནི་ག་རེ་རླུང་སེམས་གཉིས་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། ལྡོག་པའི་ཆ་ནས་འོ་སོ། དེ་དག་ལྡོག་པའི་ཆ་ནས་ཟེར་ལ་དེ་རླུང་ལ་དེ་འགྲོ་ཡ་དེ་རེད་དང་འགྲོ་བའི་བྱ་བ། ཁོ་ཡུལ་ལ་འགྲོ་བའི་བྱ་བ་བྱེད་པའི་ཆ་ནས་ནི་ག་རེ། དེ་ཟེར་བ་རེད་རླུང་། ཨ་ནི། རྟོགས་པར་བྱེད་ཡ་དེ་ག་རེ། ཡུལ་མཐོང་བ་དང་ཡུལ་སྣང་ཡུལ་དུ་བྱེད་ཡ་དེ་ཤེས་པའི་གི་བྱ་བ་རེད་དོ། འོ་དེ་ཟེར་བ་དེ། དེ་ལ་ཡོན་ཏན་ཅི་ཟེར་ཁོའི་གདགས་གཞི་དེ་ཟེར་བ་དེ་གདགས་གཞི་ནི་གདགས་གཞི་དེ་རླུང་སེམས་ཕྲ་མོ་དེ་རེད། རླུང་སེམས་ཙམ་ལ་བརྟེན་ནས་གྲུབ་པའི་སྐུ་གཅིག་རེད། ད་ཡིན་ཡང་རླུང་སེམས་ཙམ་ལ་བརྟེན་ནས་གྲུབ་པའི་སྒྱུ་མའི་གི་སྐུ་ཟེར་བ་རེད། ད་ཀྱེ་མ་དག་པའི་སྒྱུ་ལུས་ཟེར་མ་དག་པ་དག་མ་དག་ཟེར་དེ་ས་མཚམས་རེད། དག་མ་དག་ཟེར་སྒྲིབ་གཉིས་ཀྱི་དག་མ་དག་ཟེར། སྒྲིབ་གཉིས་ཀྱི་དག་མ་དག་ད་དེ་ཚོ་སྔགས་ཀྱི་ལུགས་ལ་ར་ད་འདི་བྱས་ནས། དོན་གྱི་འོད་གསལ་མངོན་དུ་བྱེད་འགྲོ་དུས་དོན་གྱི་འོད་གསལ་གྱི་མཐའ་ལ་དག་པའི་སྒྱུ་ལུས་མངོན་དུ་བྱེད་ཡོང་བ། དོན་གྱི་འོད་གསལ་དེ་མཐོང་ལམ་རེད། མཐོང་ལམ་ཐོབ་པའི་སྟོབས་ཀྱིས་སྒྲིབ་གཉིས་མ་ལུས་པ་སྤངས་འགྲོ་དགོས་པ་དེ་སྔགས་ཀྱི་ཐུན་མོང་མ་ཡིན་པའི་ལུགས་རེད། དག་པའི་སྒྱུ་ལུས་ཐོབ་ཡ་དེ། དག་མ་དག་དེ་དེ་རེད་བ། དག་མ་དག་དེ་སྒྱུ་ལུས། དེ་ཚོ་པཎ་ཆེན་གྱི། དེ་བྱས་ན་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་དེ་ན་ནི་གསང་བ་འདུས་པའི་དེ་ཚོ་ན་གསལ་པོ་ཞུ་དང་དེ་ཚོ་གསལ་པོ་ཞུ་བ་རེད་ཡ། དེ་ན་ཨ་ཁོ་ཚོ་དེ་དག་མ་དག་ཟེར་དེ་དེ་རེད། འདི་ཉིད་ཀྱིས་ནི་ག་རེ། འདི་ཉིད་མ་རེད། ཉེས་སྒྲིབ་ཀྱི་དག་མ་དག་ཟེར། ཉེས་སྒྲིབ་ཀྱི་མ་དག་པ་དེ་ལ་ནི་ག་རེ། མ་དག་པ་རེད། ད་དེ་ནས་མཐོང་ལམ་མངོན་དུ་བྱས་ཡིན་དུས། ཉེས་སྒྲིབ་སྤངས་འགྲོ་དགོས། ཉེས་སྒྲིབ་སྤངས་འགྲོ་དགོས། ཉེས་སྒྲིབ་ལབ་ན་ད་ལུགས་འདིར་བདེན་འཛིན་རེད་བ། བདེན་འཛིན། དབུ་མ་ཐལ་འགྱུར་ལུགས་བྱས་ན་མདོ་དུ་བྱས་ན་ས་བརྒྱད་པ་ནས་མི་འདུག་ག་ས། དེ་ཅིག་བྱེད་མི་འདུག་འོ་དེ་ནང་བཞིན་ད་ལྟ་འདི་ཡང་ནི་ག་རེ། སྔགས་ཀྱི་ལུགས་ལ་མཐོང་ལམ་གྱི་གནས་སྐབས་སུ་སྤངས་འགྲོ་རེད་པ། ཉེས་སྒྲིབ་མཐོང་ལམ་གྱི་གནས་སྐབས་སུ་སྤངས་འགྲོ། ཉེས་སྒྲིབ་རེད། སྒྲིབ་གཉིས་གཉིས་ཀ་མ་རེད། ཉེས་སྒྲིབ་རེད། ད་ལས་སྒྲིབ་གཉིས་དང་། སྒྲིབ་གཉིས་ཀྱི་རྣམ་གཞག་སྔགས་ཀྱི་ལུགས་ལ་ཡང་སྒྲིབ་གཉིས་ཀྱི་རྣམ་གཞག་དང་ཚུལ་གང་ག་ལྟ་དགོས་འདུག་ཡ། འོ་དེ་རེད། ཉེས་སྒྲིབ་ཀྱི་དག་མ་དག་ཟེར། ཉེས་སྒྲིབ་ཀྱི་དག་མ་དག་དག་པའི་སྒྱུ་ལུས་དང་། མ་དག་པའི་སྒྱུ་ལུས་ཟེར་དེ་དེ་རེད། དེ་ལ་ཡིན་དུས་ད་སྒྲིབ་གཉིས་སྤངས་དུས་སྤངས་ཚུལ་དེ་ཚོ་ལྟ་སོང་ན། སྒྲིབ་གཉིས་ལ་ཀུན་བརྟགས་དང་ལྷན་སྐྱེས་ནི་ཡོད་ར། ཉེས་སྒྲིབ་ལ་ཀུན་ལས་ནི་ཡོད་ར། བདེན་འཛིན་ཀུན་ལས་ཡོད་ར། གཉིས་ཀ་མཉམ་དུ་སྤོང་ཐུབ་ངེས་སོ་ཟེར། གཉིས་ཀ་མཉམ་དུ་སྤོང་གི་རེད། རིམ་གྱིས་སྤོང་གི་རེད་ཟེར། དེ་ཚོ་ཡིན་ན་དོགས་གཅོད་རེད་དོ་སྙམ། དོགས་པ་ཆེ། ད་ལྟ་འདིའི་སྐབས་སུ་མཐོང་ལམ་མི་འདིའི་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་འགྲོ་དུས་ནི་ག་རེ། ཉེས་སྒྲིབ་སྤངས་འགྲོ་གི་དང་། བདེན་འཛིན་སྤངས་འགྲོ། ཉེས་སྒྲིབ་དེ་ལ་ཀུན་ལས་གཉིས་ཀ་ཡོད་རེད། ཀུན་ལས་གཉིས་ཀ་ད་བློ་གཅིག་གཅིག་རྟོགས་ཀྱིས་སྤངས་འགྲོ་གི་ཟེར་ཆོག་དེ་མ་བཞག་ན་བཞག་ས་མ་རག་གི་ཟེར་ཆོག་དེ་ཆགས་ཀྱི་རེད། འོ་དེ་རེད། དག་མ་དག་ས་དེ་དེ་རེད། དག་མ་དག་པཎ་ཆེན་བློ་བཟང་ཆོས་རྒྱན་གྱི་དེ་འདྲ་དེ་མི་འགྲོ། རྫོགས་རིམ་དེ་ནི་ཡོད་རེད། དེ་གསལ་པོ་ཞུ་བ་རེད། ཀུན་ལས་ནི་སྤང་དཀའ་ལ་ཁྱད་པར་མེད། ཇི་ལྟར་ལ་ཀུན་ལས། དེ་ཚོ་ལྟ་དང་དེ་ཚོ་དེ་དོགས་པ་བཅད་དེ་དེ་ཚོ་ཡང་སྤངས་ཟེར་བ་ཇི་ལྟར་ག་ས། སྔགས་ཀྱི་ལུགས་ལ་སོ། སྔགས་བླ་མེད་ལུགས་ལ་སྤངས་འགྲོ་བ་དེ་སྤང་བ་དེ། འོ་དེ་ཟེར་བ་ད་ཇི་ལྟར་རླུང་སེམས་ཙམ་ལས་གྲུབ་པའི་བྱིན་རླབས་གར་ཟེར་བ་དེ། སྒྱུ་འཕྲུལ་དྲ་བ་དངོས་སུ་ལྡང་བ་རེད་ཟེར་བ་དེ་ཞེ་པོ་དེ་རེད་ཟེར་བ་དེ་ཚོ་དེ་སྙིང་པོའི་ཚིག་དེ་ཧ་ཅང་གི་ཚིག་ཟབ་མོ་ཞེ་པོ་ཞེ་པོ་ཅིག་རེད་ཟེར་ནས་དེ་ངས་ཤིང་ཆོས་ཀྱི་དེ་ཞེ་པོ་ཅིག་གསུང་གི་འདུག་ནས། ངས་གོ་སོང་གོ། སྒྱུ་འཕྲུལ་དྲ་བ་དེ་འདྲས་ཅིག་ཤར་ཡོང་བ་དང་གོ་སོང་གོ། དེ་ནས་ཁོ་ཡིས་དེ་འདྲས་སེམས་བཟང་དང་དཔེ་བཟང་པོ་དང་དེ་ཚོ་གི་འཇིག་རྟེན་གྱི་མཚོན་དོན་གྱི་དེ་འདྲས་ཀྱི་རྣམ་པ་ཅིག་ཤར་ཡོང་བ་ལ་གོ་སོང་གོ། དེ་འདྲས་ལྷ་རྣམ་པ་ཅིག་ཤར་ཡོང་བ་དེ། གྲོལ་ས་དེ་ག་ལ་བརྟེན་ནས་གྲོལ་བ་རེད་ལབ་ན། དེ་ལྟར་རླུང་སེམས་ཙམ་དེ་རླུང་སེམས་ཙམ་ལ་བརྟེན་ནས་གྲོལ་བ་ཟེར་ཡ། འོ་དེ་རེད། ཨ་ལས་དེ་ཚོ་ལྟ་དེ་ར་ར་ག་ས་ག་ན་ག་ས། སྒྱུ་ལུས་ཀྱི་སྒྲུབ་བྱེད་ཀྱི་སེམས་དབེན་གྱི་ཡེ་ཤེས་གསུམ་རྫོགས་པར་སྐྱེ་བ་ལ། འོ་དེ་རྫོགས་པར་སྐྱེ་བ་ལ་ངེས་པར་དུ་ནི་ག་ཕྱིའི་ཕྱག་རྒྱ་དགོས་སོ་ད། སེམས་དབེན་གསར་དུ་སྐྱེ་བ་ལ་ཕྱག་ཆེན་གྱི་དམིགས། ཕྱག་ཆེན་གྱི་ཕྱག་ཆེན་ལ་དམིགས། རླུང་དེ་ལ་སྡུད་རིམ་ཁྱད་པར་ཅན་ཟེར་ར་རེད། རླུང་དེ། རླུང་སྡུད་དཀའ་ལས་ཁྱད་པར་ཅན་ཟེར། རླུང་གི་སྡུད་དཀའ་ལས་ཁྱད་པར་ཅན་ཡོད་རེད་བ། ཕྱག་ཆེན་གྱི་རླུང་དེ་ལ་སྡུད་དཀའ་རེད་ཟེར། ཕྱག་ཆེན་གྱི་རླུང་དེ་སྡུད་དཀའ་དཀའ་ཤོས་དེ་རེད། རླུང་སྡུད་དཀའ་ཡོད་སོ། ཨ་ལས་ཚུར་ལྟ་དགོས་རེད། ད་འདི་ལ་ཕྱིའི་ཕྱག་རྒྱ་ཟེར་གི་འདུག་ཕྱིའི་ཕྱག་རྒྱ་དགོས་སོ་ཞེས་དང་། ཕྱིའི་ཕྱག་རྒྱ་དེ་ལ་ལས་རྒྱ་དང་ཡིག་རྒྱ་གཉིས་འདུག་ངེས་པར་དུ་ལས་རྒྱ་ལ་བརྟེན་དགོས་ཀྱི་འདུག་ཡིག་རྒྱ་ཙམ་ལ་བརྟེན་ནས་ཡང་སྐྱེ་ངེས་སུ་རེད་ཅེ་ན། ངེས་པར་དུ་ནི་ག་རེ་ལས་རྒྱ་ལ་བརྟེན་དགོས་རེད་ག་རེ་ཟེར་བ་དང་དེ། ལས་རྒྱ་མི་དགོས་ལ། ངེས་པར་དུ་མི་དགོས་ལ། ག་རེ་མི་དགོས་ཟེར། ལས་རྒྱ། ཕྱིའི་རྐྱེན། ཕྱིའི་ཕྱག་རྒྱ་ལ་བརྟེན། འོ་ནི་དེ་ཚོ་ལ་དེ་དགོས་མ་རེད། སེམས་ཀྱི་ཤེས་ངོ་སྐྱེས་པ་ལ། ངེས་པར་དུ་ལས་རྒྱ་ལ་བརྟེན་དགོས། ཕྱིའི་ཕྱག་རྒྱ་ཟེར་བ་དང་ཕྱིའི་ཕྱག་རྒྱ། ཕྱིའི་ཕྱག་རྒྱ་དེ་ད་ལྟ་འདི་ར་ལས་རྒྱ་དང་ཡིག་རྒྱ་གཉིས་དེ་རེད། དེ་ངེས་པར་དུ་གཏོད་དགོས་རེད་ཟེར་བ་དང་། དེ་མ་གཏོད་ན་ཕ་གི་ནི་ག་རེ། སྙིང་གའི་རྩ་མདུད་མ་ལུས་པར་གྲོལ་ཐུབ་དགོས་མ་རེད། ཞེས་དང་རྗེ་རིན་པོ་ཆེ་གིས་འདུས་པའི་དཀའ་གནད་བསྟན་པ་ལས། གང་ཞིག་ཐུན་མོང་མ་ཡིན་པའི། ག་ས། གང་ཞིག་ཐུན་མོང་བའི་ལམ་གྱིས་རྗེས་སྦྱངས་ཤིང་ཅེས། གང་ཞིག་ཐུན་མོང་ལམ་གྱིས་རྗེས་སྦྱངས་ཤིང་། དབང་གི་ལས་སྣོད་སྡོམ་པ་ཡོངས་སུ་དག་དྲན་པ་སྐྱེས་པའི་རྣལ་འབྱོར་མཐར་ཕྱིན་གྱི་རྡོ་རྗེ་གསུམ་གྱི་ཏིང་འཛིན་རྙེད་པ་དེས། སྒྱུ་མ་འོད་གསལ་བདེན་པ་གཉིས་ཀྱི་ལམ་ཆོས་དང་གཟུགས་སྐུ་གཉིས་ནས་མཐོང་ཆོས་ལ་མངོན་དུ་གྱུར་པའི་ཉེ་རྒྱུར་གྱུར་པ་ན། ཕྱག་རྒྱ་བཟུང་ལས་བདེ་ཆེན་མཚོན་པར་བྱ་ཞེས་གསུངས་པ་རེད། འོ་དེ་རེད་ད། གང་ཞིག་ཐུན་མོང་ལམ་གྱིས་རྗེས་སྦྱངས་ཤིང་ཟེར་དེ་ཐུན་མོང་ལམ་གྱིས་རྗེས་སྦྱངས་ནས་གང་ཟག་དེ་སྣོད་རུང་དུ་བྱེད་པ་ཟེར་བ། སྣོད་རུང་དུ་བྱེད་པ། རྒྱུད་སྣོད་རུང་དུ་སྣོད་རུང་བྱེད་པ་དེ་ལ་སྣོད་རུང་། སྣོད་དུ་རུང་བ་ཅེས་དང་པོ་ནི་སྣོད་དུ་རུང་བ་དང་པོ་དེ་ག་རེ་དགོས་རེད་ཟེར་ན། ཐུན་མོང་ལམ་གྱིས་ནི་ག་རྗེས་སྦྱང་བ་ཅིག་དགོས་རེད་གསུངས་པ་རེད་དེ། གང་ཞིག་ཐུན་མོང་ལམ་གྱིས་རྗེས་སྦྱངས་ཤིང་། དབང་གི་ལས་སྨིན་ཟེར་དེ། དབང་གིས་སྣོད་རུང་དུ་བྱས་པ་གསུངས་པ་རེད། དབང་གིས་སྣོད་རུང་དུ་བྱས་པ། དང་པོ་དེ་ག་རེ་དགོས་ཟེར་ན་དབང་བསྐུར་བར་བྱེད་པ་ལ་ངེས་པར་དུ་ནི་ག་ཐུན་མོང་ལམ་གྱིས་རྗེས་སྦྱངས་པ་གསུངས་པ་རེད། འོ་དེ་དགོས་རེད་གསུངས་པ་རེད། དེ་རེད། དེ་ལ་འགའ་ཞིག་གིས་ནི་ག་སྣོད་རུང་དང་པོ་ཟེར། སྣོད་དུ་རུང་བ་དང་པོ་དེ་ག་རེ་དགོས་རེད་ཟེར་ན། ཐུན་མོང་བའི་ལམ་གྱིས་རྗེས་སྦྱང་བ་ཅིག་དགོས་རེད་ཟེར། ད་འདི་སྒང་ལ་ནི་ག་རེ་དབང་གིས། དབང་བསྐུར་ཟེར་ན་གང་ཟག་དེ་ཉིད་ནི་ག་རེ་ད་སྣོད་ལྡན་དུ་བྱེད་པ་རེད་བ། སྣོད་རུང་དུ་བྱེད་པ་ཟེར་བ་དེ། དབང་གི་ལས་སྨིན་ཟེར་བ་དེ། རྒྱུད་ལེགས་པར་སྨིན་པར་བྱེད་པ། རྒྱུད་ལེགས་པར་སྨིན་པར་བྱེད་པ་ཟེར། སྡོམ་པ་ཡོངས་སུ་དག་པ་ཟེར་དེ་དབང་དུས་སུ་ཁས་བླངས་པའི་དམ་ཚིག་ཏུ་སྡོམ་པ། དེ་ཚོ་ནི་ག་རེ་མི་འབྲལ་བཞིན་དུ་ཚུལ་བཞིན་དུ་སོང་ནས་ཡོངས་སུ་དག་པ་ཟེར། འོ་དེ་ཚོ་རེད། དྲན་པ་སྐྱེས་པའི་རྣལ་འབྱོར་མཐར་ཕྱིན་གྱིས་ཟེར་གྱི་འདུག་ད་དྲན་པ་སྐྱེས་པའི་རྣལ་འབྱོར་མཐར་ཕྱིན་གྱིས་རྡོ་རྗེ་གསུམ་གྱི་ཏིང་འཛིན་རྙེད་པ་དེས། ད་དེ། སྒྱུ་མ་འོད་གསལ་བདེན་པ་གཉིས་ཀྱི་ལམ་ཟེར་བ་དེ་སྒྱུ་མ་འོད་གསལ་བདེན་པ་གཉིས་ཀྱི་ལམ། ཏིང་ངེ་འཛིན་གསུམ་མཐར་ཕྱིན་པ་དེ་གིས་ནི་ག་རེ། སྒྱུ་མ་འོད་གསལ་བདེན་པ་གཉིས་ཀྱི་ལམ་ཟེར་གྱི་ར། བདེན་གཉིས་ཟུང་འཇུག་ཟེར་གྱི་ར། དེ་མངོན་དུ་བྱས་ཡོད་རེད་ཟེར་བ་ད། དེ་ལ་ནི་ག་རེ་ཆོས་དང་གཟུགས་སྐུ་གཉིས་ནི་མཐོང་ཆོས་ལ་མངོན་དུ་གྱུར་པའི་ཉེ་རྒྱུ། ཉེ་བའི་རྒྱུ་དེ་དེ་ཡིན་པ་རེད། ཕྱག་རྒྱ་བཟུང་ལས་བདེ་ཆེན་མཚོན་པར་བྱ་གསུངས། ཞེས་གསུངས་པའི་ཕྱིར་ཟེར་ན་ཁྱབ་སྟེ། དེ་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་ནི། རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་རྙེད་པ་དེ་ཟེར་དོ། འོ་དེ་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་རྙེད་པ་ཟེར་དེ་ག་རེ་ཟེར་ན། དབེན་པ་གསུམ་གྱི་མིང་ཡིན་གྱི་ཟེར་བ་དེ། དྲན་པ་སྐྱེས་པའི་རྣལ་འབྱོར་མཐར་ཕྱིན་གྱིས། དྲན་པ་སྐྱེས་པའི་རྣལ་འབྱོར་ཟེར་དེ། བསྐྱེད་རིམ་དྲན་པ་སྐྱེས་པའི་རྣལ་འབྱོར་ར། བསྐྱེད་རིམ་དྲན་པ་སྐྱེས་པའི་རྣལ་འབྱོར་ལབ་དོ། བསྐྱེད་རིམ་དྲན་པ་སྐྱེས་པའི་རྣལ་འབྱོར་ཟེར་དུས། བསྐྱེད་རིམ་མཐར་ཕྱིན་པ་བྱས། དེ་སྒང་ལ་ནི་ག་རྡོ་རྗེ་གསུམ་གྱི་ཏིང་འཛིན་རྙེད་པ་དེ། རྡོ་རྗེ་གསུམ་གྱི་ཏིང་འཛིན་རྙེད་པ་ཟེར་དུས། དབེན་པ་གསུམ་གྱི་ཏིང་ངེ་འཛིན། ལུས་དབེན་ངག་དབེན་སེམས་དབེན། འོ་དེ་གསུམ་གྱི་ནི་ག་ཏིང་ངེ་འཛིན་རྙེད་པ་ཟེར་བ་དེ། རྡོ་རྗེ་གསུམ་གྱི་ཏིང་འཛིན་བརྙེས་པ། གོང་དུ་ནི། སྒྱུ་ལུས་ཀྱི་སྒྲུབ་གཞི་སེམས་ཀྱི་ཡེ་ཤེས་གསུམ་རྫོགས་པར་སྐྱེས་པ་ལ་ཟེར། ཡེ་ཤེས་གསུམ་དེ་བ་དེ་འདྲ་བཞག་གི་མ་རེད། དེ་ཡེ་ཤེས་གསུམ་དེ་མ་རེད། ཡེ་ཤེས་གསུམ་དེ་སེམས་དབེན་གྱི་ཡེ་ཤེས་རེད། སེམས་དབེན་གྱི་ཡེ་ཤེས་ལ། སེམས་དབེན་གྱི་ཡེ་ཤེས་གསུམ། སེམས་དབེན་པའི་འོད་གསལ་དེ་རེད་ཟེར་ནས་སེམས་དབེན་ཡེ་ཤེས་ཟེར་རེད། ད་ལྟ་གསུམ་དེ་དེ་མ་རེད། ད་ལྟ་གསུམ་དེ་རྡོ་རྗེ་གསུམ་ཟེར། རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་ལ་ལྟོས། ལུས་དབེན་སྐུ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ངག་དབེན་གསུང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སེམས་དབེན་ཐུགས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་ཡོད། འོ་དེ་གསུམ་དེ་རེད་ཟེར། འོ་དེ་གསུམ་བརྙེས་པ་ཅིག་དགོས་རེད་ཟེར། ད་ག་ན་མ་ད་དང་པོ་ཐུན་མོང་ལམ་དུ་སྦྱང་བ། དེ་ལ་དབང་གི་ཨ་ནི་སྒྱུ་ལུས་པ། སྣོད་རུང་དུ་བྱས་པ། དབང་དུས་སུ་ཁས་ལེན་པའི་དམ་ཚིག་དང་སྡོམ་པ། མི་འབྲལ་བཞིན་དུ་ཚུལ་བཞིན་དུ་བསྲུང་བ། དེ་ནས་དྲན་པ་བྱེད་པའི་ག་ས། དྲན་པ་བྱེད་པའི་རྣལ་འབྱོར་མཐར་ཕྱིན་གྱིས་ས་དེ་བསྐྱེད་རིམ་མཐར་ཕྱིན་པ། ད་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་བརྙེས་པ་ཟེར་ན། དེ་ལ་བརྟེན་ནས་ནི་དྲན་པ་བྱེད་པའི་ཏིང་ངེ་བསྐྱེད་རིམ་མཐར་ཕྱིན་སོང་ན་དེ་ནི་ལུས་དབེན་དང་ངག་དབེན་རིམ་གྱིས་ལོག་འོ་ར། འོ་དེ་མཐར་ཕྱིན་པའི་ཏིང་ངེ་འཛིན་དེ་ཟེར་བ་རེད། དེ་གས་ད། རྒྱུད་མང་འོད་གསལ་བདེན་པ་གཉིས་ཀྱི་ལམ་ཟེར་གྱི་འདུག་རེད། དེ་དག་ད་ལྟ་དེ་ག་ས་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་ནི་དབེན་པ་གསུམ་གྱི་མིང་ཡིན་གྱི་ཟེར་འདུག་རེད། བསྐྱེད་རིམ་པའི་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་དེ་མ་རེད་ཟེར་བ་རེད། བསྐྱེད་རིམ་པའི་སྐབས་སུ་ཡང་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་ཡོད་རེད་བ། འོ་དེ་མ་རེད་ཟེར་བ། ད་ལྟ་དེ་ག་རེ་རྫོགས་རིམ་གྱི་སྐབས་ཀྱི་ནི་ག་རེ་དབེན་པ་གསུམ་གྱི་ཏིང་ངེ་འཛིན་དེ་རེད། ཏེ། ཚེ་འདི་འཚང་རྒྱ་བའི་རྒྱུར་གསུངས་པས་ཟེར་བ་རེད། བསྙེན་པ་འདི། ད། ག་ས་ཚེ་འདིར་འཚང་རྒྱ་བའི་རྒྱུར་གསུངས་པས་བཤད་པའི་ཕྱིར་ཞེས་འདོད་དོ་ཟེར་བ་རེད། དེ་ཁ་སང་ཅི་ལ་ཡིན་པ་གཅིག་པ་རེད། རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་མཐར་ཕྱིན་སོང་ན་རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་གྱི་མཐར་དེ་ལས་ནི་ག་རྫུ་ལྡང་སོང་ན་ག་རེ་ཐོབ་ཡོང་གི་རེད། སྒྱུ་ལུས་མངོན་དུ་བྱེད་ཡོང་གི་འདུག་མ་དག་པའི་སྒྱུ་ལུས། ཐོབ་སྟེ་སྒྱུ་ལུས་ཐོབ་སོང་ན། གང་ཟག་དེ་གིས་ད་སྔགས་ལ་སྔགས་ཉམས་ལེན་བྱེད་བྱེད་པ་ལ་བརྟེན་ཏེ་སྒྱུ་ལུས་ཐོབ་སོང་ན་ཚེ་འདི་ལ་སངས་རྒྱས་ཀྱི་ཆགས་ཀྱི་རེད་ཟེར། འོ་དེ་ད་ལྟ་འདི་གསུང་གི་འདུག་དེ། འོ་དེ་རེད། ཕྱག་རྒྱ་ག་ས། ཏིང་འཛིན་བརྙེས་པ་དེ་ཡིས་ཟེར་འདུག་སྒྱུ་མ་འོད་གསལ་བདེན་པ་གཉིས་ཀྱི་ལམ་ཟེར་ར་ཡང་། ད་དེ་ཧ་གོ་དང་དེ་ཏིང་ངེ་འཛིན་གསུམ་མཐར་ཕྱིན་པའི་གང་ཟག་དེ་གིས་རིམ་པ་བཞིན་དུ་ད། མ་དག་པའི་སྒྱུ་ལུས་དོན་གྱི་འོད་གསལ་དེའི་མཐའ་ལ་ནི་བདེན་པ་གཉིས། ཟུང་དུ་འཇུག་པའི་ལམ་དག་པའི་སྒྱུ་ལུས་དེ་ལ་ག་ས་མ་རེད། སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་ཟེར་བ་དེ་ལ། སློབ་པའི་ཟུང་འཇུག་དེ་ལ་ནི་ག་རེ། ཟུང་འཇུག་དེ་ལ་ཅི་ལྟར་བདེན་པ་གཉིས་ཀྱི་ལམ་ཟེར་ར། མ་དག་པའི་སྒྱུ་ལུས་ལས་ལྡང་དེ་ནི། མ་དག་པའི་སྒྱུ་ལུས་ལས་ལྡང་ཟེར་ན་དེ་ནས་མཉམ་པར་བྱ་ཟེར་ན་དེ་ཆ་རེད། དོན་གྱི་འོད་གསལ་རེད། སྟོང་ཉིད་མངོན་སུམ་དུ་དོན་གྱི་འོད་གསལ་རེད། དོན་གྱི་འོད་གསལ་ལས་ཚུར་ལྡང་ཟེར་ན་དག་པའི་སྒྱུ་ལུས་རེད། ད་དག་པའི་སྒྱུ་ལུས་མངོན་དུ་བྱེད་འདོད་དུས་ག་རེ་ཆགས་ཡོང་གི་རེད། དག་པའི་སྒྱུ་ལུས་དེ་དང་། དོན་གྱི་འོད་གསལ་གཉིས། སྐུ་ཐུགས་ཟུང་འཇུག་ཟེར་བ་དེ་སྟོན་ས། སྐུ་ཐུགས་ཟུང་དུ་འཇུག་པ་ཟེར་བ་དེ། དེ་ལ་ནི་ག་རེ། བདེན་པ་གཉིས་ཟེར་བ་དེ། བདེན་པ་གཉིས་ཀྱི་ལམ་ཟེར་དེ་རེད། བདེན་པ་གཉིས་ཀྱི་ལམ་ཟེར་དེ་ཇི་ལྟར་དེ་ལྟར་ག་ས། སློབ་པའི་ཟུང་འཇུག་སློབ་པའི་ཟུང་འཇུག་ཟེར་དེ། སློབ་པའི་ཟུང་འཇུག་ཟེར། ད་དེ་ནས་སློབ་པའི་ཟུང་འཇུག་ལ་བརྟེན་ནས་མཐར་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་འགྲོ་གི་རེད་བ། འོ་དེ་ནི་ག་རེ། ཆོས་དང་གཟུགས་སྐུ་གཉིས་ནི་མཐོང་ཆོས་ལ། མངོན་དུ་གྱུར་པའི་ཉེ་རྒྱུ་གསུམ་ལ་སྣང་ཟེར་ཏེ། ཆོས་གཟུགས་ཀྱི་སྐུ། ཟུང་དུ་འཇུག་པ་དེ་ཟེར་བ་རེད། དག་པའི་སྒྱུ་ལུས་དེ་ག་རེ་ད། བདེན་པ་གཉིས་ཀྱི་ཟུང་འཇུག་ཟེར་ན་གོ་རེད། ད་བདེན་པ་གཉིས་ཀྱི་ན། དག་པའི་སྒྱུ་ལུས་དེ་སྒྱུ་ལུས་ཀུན་རྫོབ་བདེན་པའི་སྐུ་རེད་བ། ཀུན་རྫོབ་པའི་སྐུ་རེད་བ། སྒྱུ་ལུས་ཀུན་རྫོབ་པའི་སྐུ་རེད། འོད་གསལ་དེ་ནི་ག་རེ། དོན་དམ་པའི་སྐུ་རེད། ཡང་ནི་ག་རེ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་བ་རེད། འོ་དེ་དེ་གཉིས་ནི་ག་རེ། བདེན་པ་གཉིས་ཟུང་དུ་འཇུག་པའི་ལམ་ཟེར་བ། བདེན་གཉིས་ཟུང་འཇུག་གི་ལམ་ཟེར་བ། ད་བདེན་གཉིས་ཟུང་འཇུག་གི་ལམ་ལ་དེ་ལ་བརྟེན་ནས་ཆོས་གཟུགས་ཀྱི་སྐུ་ཟུང་དུ་འཇུག་པ། དེ་ལ་ནི་ག་རེ། མི་སློབ་པའི་ཟུང་འཇུག་ཟེར་བ་རེད། དེ་ཚེ་དེ་ཟེར་བ་དེ་མངོན་དུ་གྱུར་པའི་ཉེ་རྒྱུ་འཇུག་པ་རྣམས་ཟེར་བ། ཉེ་བའི་རྒྱུ་ལ་འཇུག་པ། ཕྱག་རྒྱ་བཟང་ལས་བདེ་ཆེན་མཚོན་པར་བྱ་གསུངས་པ་དེ་ཕྱག་རྒྱ་ལ་བརྟེན་དགོས་ས་དེ་རེད། འོ་དེར་ཚེ་འདིར་འཚང་རྒྱ་བའི་རྒྱུར་གསུངས་པས་བཤད་པའི་ཕྱིར་ཞེས་འདོད་དོ་གསུངས། ཚེ་འདིར་འཚང་རྒྱ་བའི་རྒྱུར་གསུངས་པ་དེ་འདི་རེད་ད། ག་རེ་བྱས་ན། རྡོ་རྗེ་གསུམ་གྱི་ཏིང་ངེ་འཛིན་མཐར་ཕྱིན་སོང་ན། དེ་ནི་སྒྱུ་ལུས་མངོན་དུ་བྱེད་པའི་ཁྱབ་ཀྱི་འདུག་བ། དེ་སོང་ཙང་ནི་ག་རེ། ཚེ་འདིར་འཚང་རྒྱ་བའི་རྒྱུ་རེད་ཟེར་ཏེ། འཚང་རྒྱ་བ་ངེས་པ་རེད་ཡང་། དེ་དག་ཧ་གོ་རེད་དེ་རྗེ་བདག་ཉིད་ཆེན་པོའི་གི་ནི་ག་རེ་ཚེ་འདི། སངས་རྒྱས་དང་གཞན་གྱི་གོ་འཕང་མངོན་དུ་ཚེ་འདི་མངོན་དུ་མ་བྱས་པ་དེ་ཚེ་མ་གཏོགས་ད། དེ་ཚོ་ག་ག་མཐར་ཕྱིན་ཚར་བ། ཡིན་ན་ཡང་ཕྱིས་འབྱུང་གི་གདུལ་བྱ་ལ་དགོངས་ནས་ནི་ག་རེ་བསམ་ནས། དེ་མངོན་དུ་བྱས་མ་རེད་ཟེར་རོ། ཕྱག་རྒྱ་བསྟན་ཡ་མ་རེད། བར་དོ་གི་རྟེན་ལ་མངོན་དུ་བྱས། ག་ས། མངོན་པར་རྫོགས་པར་སངས་རྒྱས་རེད་ཟེར་ཡ་སོང་པ། དེ་ཚོ་ཧ་གོ་རེད་དེ་དོན་དག་ཁོ་ནམ་རྒྱུན་བཤད་དེ་དེ་འདྲ་ཧ་གོ་རེད། རི་བོ་དགེ་ལྡན་པའི་ད། འདི་ཕྱིས་འབྱུང་གི་གདུལ་བྱ་རྣམས་ཀྱི་ལྟ་སྤྱོད་གཙང་མ་ཅིག་ཡག་པོ་ཅིག་ནི་ག་རེ། སྤེལ་བའི་དང་དེ་རྒྱུན་འཛིན་བྱ་བའི་ཆེད་དུ་དེ་འདྲའི་བྱས་ནས་ནི་དགོས་པ་དེ་ཚོ་ལ་གཟིགས་ནས། མངོན་དུ་མ་བྱས་རེད་སོང་རེད། ཕྱག་རྒྱ་མ་བསྟན་རེད། ཕྱག་རྒྱ་མ་བསྟན་པ་དེ་འདྲ་ནི་ག་རེ་དེ་མངོན་དུ་བྱས་མི་འདུག་ག་ས། ཆོས་ཚོགས་ཀྱི་སྐུ་ནི་མིན། ཚེ་འདི་འཚང་རྒྱ་མི་འདུག་འཚང་རྒྱ་ཡོད་མ་རེད། བར་དོའི་རྟེན་ལ་འཚང་རྒྱ་རེད་གསུངས་དེ་ཟེར་བ་དང་། འོ་དེ་ཚོ་ཅི་རེད་བ་ད་རྩོད་ལས་ཧ་གོ་ཅིག་དེ་ཚེ་འདིར་འཚང་རྒྱ་བའི་རྒྱུར་གསུངས་པས་བཤད་པའི་ཕྱིར་ཞེས་འབྲེལ་ཏོ་གསུངས་ཏེ་བྱས། དེ་ལ་ཡང་ཁ་ཅིག་ན་རེ་གཞུང་འདིས་ཚེ་འདིར་འཚང་རྒྱ་བ་ལ་མེད་དུ་མི་རུང་བར་ལས་རྒྱ་བསྟེན་དགོས་པས་མ་མཐའ་ཙམ་བསྟན་པ་ཡིན་མིན་གྱི་ཟེར་བ་དེ། མ་མཐའ་ཙམ་དུ་བསྟན་པ་མ་རེད་ཟེར་བ་ཡ། རྫོགས་རིམ་གྱི་བོགས་འབྱིན་གྱི་སྤྱོད་པ་བྱ་རན་པའི་མཚམས་བསྟན་པ་ཡིན་ཏེ། དེ་ལ་ནི་སེམས་དབེན་ཐོབ་པས་ཁྱབ་པའི་ཕྱིར་ཏེ་ཟེར་བ་དེ། རྫོགས་རིམ་གྱི་བོགས་འབྱིན་གྱི་སྤྱོད་པ་བྱ་རན་པའི་རེད་བ། སྤྱོད་པ་བྱ་རན་པའི། འདི་རེད་དེ་ལ། དེ། རྒྱ་མཚོའི་རྗེ་གི་ཟིན་བྲིས། གསང་བ་འདུས་པའི་རྗེའི་ཟིན་བྲིས་རེད་ཟེར། རྗེའི་ཟིན་བྲིས་བཏབ་པ། ཨོ་དེ་ན་དེ་ནི་གསལ་པོ་ཞིག་གསུངས་འདུག་ཅེས་གསུངས་སོ། སྤྱོད་པ་སྤྱད་རན་པ། སྤྱོད་པ་སྤྱད་རན་པ་དེ་ཚོ་ལ་ཡིན་ན་ནི་ག་རེ། སྤྱོད་པ་སྤྱོད་རྒྱུ་མ་བྱུང་བ་ཅིག་ལྷག་ས་དེ་འདྲ་ཡོད་རེད་ཟེར་བ་དང་ཡང་སོ། སྤྱོད་པ་སྤྱོད་རྒྱུ་མ་བྱུང་བ་ལྷག་ནས་ཨ་ནི། ལྷག་པ་དེ་འདྲ་ཡོད་རེད། དེ་སོང་ཙང་ནི་ག་དེ་མངོན་དུ་བྱེད་ཐུབ་མ་རེད། དེ་འདྲ་རེད་ས། དེ་འདྲ་འོ་སོ་དེ། དེ་ཡང་ག་རེ་རེད་ཟེར་ན། སྤྱོད་པ་སྤྱོད་རྒྱུ་མ་བྱུང་བ་དེ་ག་རེ་རེད་ཟེར། ག་ས། ཞིང་ལས་ལ་སོགས་པ་དེ་དག་གི་བྲེལ་བའི་དབང་གིས་གསུངས་འདུག་ད་ང་ཉམས་ལེན་བྱེད་དེ་ངས་དེ་ཚོ་མི་སྔོན་མ་ཡིན་ན་དེ་འདྲ་བྱས་ནས་ཡོད་རེད། འོ་དེ་ཚོ་ཞིང་ལས་དང་དེ་ཚོ་ལ་བྲེལ་བའི་དབང་གིས། དེ་ནས་སྤྱོད་པ་སྤྱོད་རྒྱུ་མ་བྱུང་བ་ཅིག་ལྷག་བཞག་རྒྱུ་དེ་འདྲ་ཡོད་རེད་བསམ་སོང་། སྤྱོད་པ་སྤྱོད་རྒྱུ། ཇི་ལྟར་སྤྱོད་པ་སྤྱོད་རན་པའི་མཚམས་བསྟན་པ་རེད། ད་ལྟ་དེ་སྤྱོད་པ་སྤྱོད་རན་པའི་མཚམས་བསྟན་པ་རེད་ཟེར་ད་ཡིན་ན་སོང་། སྤྱོད་པ་སྤྱོད་རན་པའི་མཚམས་དེ་ལ་ག་རེ་སླེབས་དགོས་ཀྱི་རེད་ཟེར་ན། སེམས་དབེན་ཐོབ་དགོས་རེད་ཟེར། སེམས་དབེན། རྫོགས་རིམ་གྱི་སྤྱོད་པ་སྤྱོད་པའི། འོ་དེ། ཁྱབ་པའི་ཕྱིར་ཏེ་དེ་ལྟར་གསེར་ཕྲེང་ལས་གསུངས་པའི་ཕྱིར་ཞེས་ཟེར། ཁ་ཅིག་གིས། ཁ་ཅིག་གིས་ཇི་ལྟར་ད་ལྟ་དེ་ནི་ག་རེ། གཞུང་འདིའི་ཚིག་དེ་འཚང་རྒྱ་བ་ལ་མེད་དུ་མི་རུང་བར་ལས་རྒྱ་བསྟེན་དགོས་པའི་མ་མཐའི་མཚམས་བསྟན་པ་མ་རེད་ཟེར་དང་། མ་མཐའི་མཚམས་དེ་མ་རེད། རྫོགས་རིམ་གྱི་བོགས་འབྱིན་པའི་སྤྱོད་པ་སྤྱོད་རན་པའི་མཚམས་བསྟན་པ་རེད་ཟེར། ད་རྫོགས་རིམ་གྱི་སྤྱོད་པ་སྤྱོད་རན་པའི་མཚམས་དེར་སླེབས་སོང་ན་ངེས་པར་དུ་ལས་རྒྱ་ལ་བསྟེན་དགོས་རེད་གསུངས་པ་རེད་ཟེར། འོ་དེ་བྱས། ཞེས་ཟེར། དེ་ལ་ཁ་ཅིག་ན་རེ་ཡང་ཚེ་འདིར་འཚང་རྒྱ་བ་ལས་རྒྱ་ངེས་པར་བསྟེན་དགོས་པའི་མ་མཐའི་ས་མཚམས་ནི་སེམས་དབེན་ཐོབ་པ་ནི་ཡིན་ཏེ་ཟེར་བ་དེ། དེ་ལ་ཡང་ཁ་ཅིག་གིས་ག་རེ། ཚེ་འདིར་འཚང་རྒྱ་བ་ལ་ལས་རྒྱ་ངེས་པར་བསྟེན་དགོས་པའི་མ་མཐའི་ས་མཚམས་ཅིག་ཡོད་རེད་བ། མ་མཐའི་ས་མཚམས་འདི་སེམས་དབེན་ཐོབ་པ་ནི་རེད་ཟེར་བ། མ་མཐའི་ས་མཚམས་འདི་སེམས་དབེན་རེད་བ། ད་སེམས་དབེན་གྱི་སྐབས་སུ་རེད། ད་ལྟ། ག་ས། ནང་གི་རྐྱེན་རྡོ་རྗེ་བཟླས་པ་དང་བསམ་གཏན་གཉིས་ཀྱི་སྡུད་རིམ། ཕྱི་ཡི་རྐྱེན་ལས་རྒྱ་དང་ཡིག་བརྒྱ་ལ་བརྟེན་ནས། དེ་བྱེད་དགོས་ཀྱི་འདུག་སྣང་བའི་ཡེ་ཤེས་ཀྱིས་སྐྱེད་པར་བྱེད་དགོས་ཀྱི་འདུག་འོ་དེ་སོང་ཙང་ངེས་པར་དུ་ནི་ག་རེ། མ་མཐའི་ས་མཚམས་དེ་ད་ལྟ་དེ་རེད་ཟེར་བ་དེ། ཚེ་འདིར་འཚང་རྒྱ་ལ་ངེས་པར་ལས་རྒྱ་བསྟེན་དགོས་ཤིང་མ་མཐའི་ས་མཚམས་ནི་སེམས་དབེན་ནི་རེད་ཟེར་བ། སེམས་དབེན་ནི། སེམས་དབེན་ནི་འཇུག་པ་ཡིན་ཏེ་ཟེར། ཁ་ཅིག་གིས་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ཊཱི་ཀ་ལས་ག་རེ་གསུངས་ཟེར་ན། འདིར་ཕྱག་རྒྱ་དང་སྟོང་པ་གསུམ་རྗེས་སུ་འགྲོ་ལྡོག་ངེས་པར་གསུངས་པ་ནི་ཟེར་བ་དེ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་ཊཱི་ཀ་ལས་ག་རེ་གསུངས་ཟེར་ན། ཕྱག་རྒྱ་དང་སྟོང་པ་གསུམ་པོ་དེ་རྗེས་སུ་འགྲོ་ལྡོག་གི་འབྲེལ་བ་འགྲོ་བ་རེད་ཟེར་ར། རྗེས་སུ་འགྲོ་ལྡོག་གི་འབྲེལ་བ། ཕྱག་རྒྱ་བསྟེན་པ་མེད་ན། ཨ་ནི་ག་རེ། སྟོང་པ་གསུམ་གྱི་ཡེ་ཤེས་སྐྱེ་ཡ་མེད་པ། སྟོང་པ་གསུམ་གྱི་ཡེ་ཤེས་སྐྱེ་བ་དེ་ངེས་པར་དུ་ཨ་ནི་ག་རེ། ཕྱག་རྒྱ་གསུམ་ལ་ལྟོས་དགོས་པ། འོ་དེ་རྗེས་སུ་འགྲོ་ལྡོག་གསུངས་པ་རེད། ངེས་པར་གསུངས་པ་ནི། སྒྱུ་མའི་སྐུ་སྒྲུབ་ནུས་པས་ཟེར་བ་དེ་ཁྱེད་རང་བྱ་བ་བྱེད་ཀྱི་ར་ཡང་། སེམས་དབེན་གཅིག་པུ་ལ་ཡང་མི་འདུག་སྒྱུ་མའི་སྐུ་སྒྲུབ་ནུས་པས་སེམས་དབེན་གྱི་སྟོང་པ་གསུམ་རྫོགས་པར་སྐྱེ་བ་ཕྱག་རྒྱ་ལ་ལྟོས་དགོས་པ་ལ་དགོངས་པ་རེད་ཟེར་བ་ད་དེ། ར། ཁ་ཅིག་གིས་ག་ལབ་ཀྱི་འདུག་དེ་གི་ཁ་ཅིག་གིས་ཚིག་དེ་མཚམས་སྦྱར་བ་ལ་ལས་རྒྱ་ལ་ངེས་པ་བསྟན་དགོས་མ་དག་ས་མཚམས་དེ་སེམས་དབེན་རེད་ཟེར་གི་འདུག་འོ་དེ་སེམས་དབེན་གསུངས་པ་དེ་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ལས་དེ་འདྲ་གསུངས་ཡོད། རྗེས་སུ་འགྲོ་ལྡོག་གི་དེ་གསུངས་ཡོད་རེད་ཟེར་ན་དེ་སྐྱོན་ཡོད་མ་རེད། ག་རེ་ལབ་ན། ངེས་པར་དུ་ལས་རྒྱ་ལ་བརྟེན་དགོས་ཟེར་ཏེ། སྒྱུ་མའི་སྐུ་སྒྲུབ་ནུས་པའི་སེམས་དབེན་གྱི་སྟོང་པ་རྫོགས་པར་སྐྱེ་བ་ཕྱག་རྒྱ་ལ་ངེས་པར་ལྟོས་དགོས་པ་གསུངས་པ་རེད་མ་གཏོགས་སེམས་དབེན་སྐྱེས་པ་ལ་ནི་ག་རེ། ངེས་པར་ཨ་ནི་ག་རེ། ཕྱག་རྒྱ་ལ་ལྟོས་དགོས་ཞེས་པའི་དོན་མ་རེད་ཟེར་བ་དང་། ལྟོས་དགོས་པ་ལ་དགོངས་པ་ཡིན་ཏེ། དེ་མེད་ན་སེམས་དབེན་གྱི་མཚན་ཉིད་འགའ་ཞིག་ཚང་བའི་ཡེ་ཤེས་གསུམ་སྐྱེ་ཡང་ཟེར་བ་དང་། དེ་མེད་ན་ལས་རྒྱ་ལ་བརྟེན་པ་དེ་མེད་ན་རེད་བ། ལས་རྒྱ་དེ་མེད་ན། སེམས་དབེན་གྱི་མཚན་ཉིད་འགའ་ཞིག་ཚང་བའི་ཡེ་ཤེས་གསུམ་སྟོང་པ་ཡེ་ཤེས་གསུམ་སྐྱེ་ཡང་མཚན་ཉིད་རྫོགས་པ་མི་སྐྱེ་བའི་ཕྱིར་རོ་ཞེས་གསུངས་པའི་ཕྱིར་ཟེར་བ་སྟེ། ཞེས་འདོད་དོ་ཟེར་བ་དེ་ཁ་ཅིག་གི་འདོད་པ་ཅིག་རེད་བ། ཁ་ཅིག་གི་འདོད་པ་དེ་ཅི། ད་དེ་ཁ་ཅིག་འདོད་པ་དེ་ཨ་ཁུ་སོགས་དེ་རེད་དེ་ཅི། འདི་ནི་ཅི་རྗེའི་དགོངས་པ་ཡིན་ན་སྙམ་ཡང་ཁ་ཚོན་གཅོད་དཀའ་བས་དཔྱོད་པའི་སྒོ་ཙམ་ཞིག་བཀོད་དོ་གསུངས་ཏེ། འོ་དེ་ཆོས་རྗེ་གིས་དེ་འདྲ། འདི་བཀོད་ཡ་དེ་ད་ལྟ་ཁ་ཅིག་གིས་འདོད་པ་བཀོད། ཁ་ཅིག་གིས་འདི་རེད་ཟེར་གི་རེད་ཟེར་དེ་ཚོ་ཇི་ལྟར་རྡོ་རྗེ། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་དང་དེ་ཚོ་ལས་གསུངས་ཚུལ་དང་དེ་ཚོ་ཡ་ཁ་ཅིག་དེ་ཚོ་ལ་དགོངས་ནས་ནི་ཁ་ཅིག་གིས་འདི་རེད་ཟེར་གི་རེད་ཟེར་འདི་རེད་ཅེས་ནས་འདོད་པ་དེ་བཀོད་ར་ཡོང་གི་ལ་འདོད་པ་དེ་བཀོད་ན། དེ་འདོད་པ་བཀོད་ཡ་དེ་ག་རེ་ཟེར་ན། འདི་ནི་རྗེའི་དགོངས་པ་ཡིན་ནམ་སྙམ་ཡང་ཟེར་བ་དེ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་ནམ་སྙམ། ཡང་ཡིན་ན་ཡང་། ཁ་ཚོན་གཅོད་དཀའ་དོ་ཟེར་བ་དང་ཁ་ཚོན་གཅོད་དཀའ་བས་དཔྱོད་པའི་སྒོ་ཙམ་ཞིག་བཀོད་པ་ཡིན་ཟེར་བ་དང་། དཔྱོད་པའི་སྒོ་ཙམ་ཞིག་བཀོད་པ་ཡིན། ག་རེ་ཁ་ཚོན་གཅོད་དཀའ་ཟེར་བ། ཁ་ཅིག་དང་པོ་དེ་གིས་སེམས་དབེན་ཡེ་ཤེས་སྐྱེ་བ་ལ་ངེས་པར་དུ་ལས་རྒྱ་ལ་བརྟེན་དགོས་རེད་ཟེར་གི་འདུག་ཁ་ཅིག་ཕྱི་མ་དེ་གིས་སེམས་དབེན་ཡེ་ཤེས་སྐྱེ་བ་ལ་ངེས་པར་དུ་ལས་རྒྱ་ལ་བརྟེན་དགོས་མ་རེད། ཨ་ནི་ལས་རྒྱ་ལ་བརྟེན་དགོས་རེད་གསུངས་འདུག་ཟེར་ན་དེ་ག་རེ་རེད་ན། སྒྱུ་མའི་སྐུ་སྒྲུབ་ནུས་པའི་སེམས་དབེན་གྱི་ཡེ་ཤེས་སྐྱེ་བ་ལ་ངེས་པར་དུ་ལས་རྒྱ་ལ་བརྟེན་དགོས་ཞེས་གསུངས་པ་རེད་ཟེར་བ་དང་། དེ་ལ་དུས་ཁག་གཉིས་ཆགས་ཀྱི་རེད་བ། གཅིག་གིས་ག་རེ། སེམས་དབེན་གྱི་སྐྱེ་བ་ལ་ངེས་པར་དུ་ལས་རྒྱ་ལ་བརྟེན་དགོས། གཅིག་གིས་སེམས་དབེན་སྐྱེ་བ་ལ་ལས་རྒྱ་ལ་ངེས་པར་ལྟོས་མི་དགོས། འདི་གསུངས་པ་རེད། འདི་གསུངས་ན་དེ་ཉིད་ནི་ག་རེ། འདོད་པ་ཧ་ཅང་གི་ཁ་ཚོན་གཅོད་དཀའ་འདུག་གསུངས་པ་དང་ཡིན་ནོ། ཁ་ཚོན་གཅོད་དཀའ། དེ་རེད་རེད། འདི་ནི་རྗེའི་དགོངས་པ་ཡིན་ན་སྙམ་ཡང་ཁ་ཚོན་གཅོད་དཀའ་བས། དཔྱོད་པའི་སྒོ་ཙམ་ཞིག་བཀོད་པ་ཡིན་གསུངས་ར། འོ་དེ་ཚོ་ཁ་གསལ་པོ་མེད། ད་རྗེ་བདག་ཉིད་ཆེན་པོའི་གཞུང་ནང་གསལ་པོ་མེད་པ་ཡིན་ཙང་ད་ཁྱེད་ཚོ་ཁ་ཚོན་གཅོད་དཀའ་ར་ཡང་ལས་རྒྱ་ངེས་པར་དུ་ནི་ག་རེ། ལས་རྒྱ་ལ་བརྟེན་དགོས། སེམས་དབེན་ཡེ་ཤེས་མཐར་ཐུག་སྐྱེ་བ་ལ་ད་གིན་ག་ལ་སོང་། ནང་གི་རྐྱེན་རྡོར་གདན་དང་བསམ་གཏན་གཉིས་ཀྱི་སྡུད་རིམ། ཕྱིའི་རྐྱེན་ཕྱག་རྒྱ་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་མ་གྲོལ་སོགས་རླུང་རྣམས་སྙིང་གའི་མི་ཤིགས་པའི་ཐིག་ལེ་ལས་བྱུང་བའི་སྣང་བའི་ཡེ་ཤེས་སྐྱེས་པ་ནས་བཟུང་སྟེ་ག་རེ་ཆགས་ཀྱི་རེད། སེམས་དབེན་གྱི་ངོ་བོ་ར་དེ། དེ་སེམས་དབེན་གྱི་ངོ་བོ་རེད། ད་སེམས་དབེན་གྱི་ངོ་བོ་རེད། སེམས་དབེན་གྱི་ངོ་བོ། ག་ས། སེམས་དབེན་གྱི་རིམ་པའི་ངོ་བོ། སེམས་དབེན་གྱི་རིམ་པའི་ངོ་བོ་ཡིན། སེམས་དབེན་གྱི་ངོ་བོ་མ་ཡིན་ད། དེ་འདྲ་ལབ་པ་དེ་འདྲ་ཡོད་ར། གསུམ་པ་སེམས་དབེན་གྱི་རིམ་པའི་ངོ་བོ་ཡིན། སེམས་དབེན་དངོས་མ་རེད་ཟེར་བ། ད་ལྟ་འདིར་ལྟ་ན་ག་རེ་ཆགས་ཀྱི་འདུག་སེམས་དབེན་གྱི་ངོ་བོ་ཡིན་ན། སེམས་དབེན་གྱི་ངོ་བོ་མ་རེད། སེམས་དབེན་གྱི་ངོ་བོ། སེམས་དབེན་སྐྱེ་བ་ལ་ནི་ནང་གི་རྐྱེན་རྡོ་རྗེ་བཟླས་པ་དང་བསམ་གཏན་གཉིས་རིམ་གྱི་སྡུད་རིམ་དང་ཕྱིའི་ཕྱག་རྒྱ་སྲོག་རྩོལ་ལ་བརྟེན་ནས་སྙིང་གའི་རྩ་མདུད་མ་ལུས་པར་གྲོལ་ནས་རླུང་རྣམས་མི་ཤིགས་པའི་ཐིག་ལེ་ལས་བྱུང་བ་བརྟེན་ནས་སྣང་བའི་ཡེ་ཤེས་སྐྱེ་བ་ཅིག་མི་དགོས་པར་ཐལ། མི་དགོས་ན། ལུས་དབེན་ངག་དབེན་རེད་བ། ངག་དབེན་ནས་སེམས་དབེན་ལ་འཕོས་ས་མཚམས་དེ་དེ་མ་ཡིན་པར་ཐལ། ད་ས་ན། དེ་ད་ལྟ་དབྱངས་ཅན་ག་ལེ་ཡི་ངག་གི་བསམ་བློ་ལྟ་ན་ཡོད་ར་ཟེར་བ་གོ་ས། ག་ས་ངག་དབེན་ནས། སེམས་དབེན་ནས་འཕོས་མཚམས་ཅིག་ཡོད་ར། ངག་དབེན་ནས་སེམས་དབེན་ནས་འཕོས་ཚར་དེ་ཡིན་ཙང་སེམས་དབེན་དང་པོ་སྐྱེས་པ་དེ་ར་དེ། སེམས་དབེན་དང་པོ་སྐྱེས་པ་དེ་རེད་དོ། སེམས་དབེན་དང་པོ་སྐྱེས་པ་དེ་ཡིན་ན་ག་རེ་ཆགས་འགྲོ་གི་འདུག་ད་གིན་ཁ་ཅིག་དང་པོ་དེ་ལབ་པ་ནང་བཞིན་བྱས་ནས་སེམས་དབེན་སྐྱེས་པ་ལ་ངེས་པར་དུ་ལས་རྒྱ་ལ་ལྟོས་དགོས། མ་ལྟོས་ས་མཚམས་རེད་ཟེར་གི་འདུག་ལས་རྒྱ་ལ་ལྟོས་དགོས་གསུངས་པ་དེ། སེམས་དབེན་ཡེ་ཤེས་སྐྱེས་པ་ལ་ཨ་ནི་ག་རེ། ལས་རྒྱ་ལ་ལྟོས་དགོས་ས་དེ་མ་ལྟོས་ས་མཚམས་རེད་དོ། ཡག་སོ། འོ་དེ་ཚོ་དེ་ད་ག་ཞིག་གི་ཡང་དེ་སེམས་དབེན་གྱི་རིམ་པ་དང་སེམས་དབེན་ལ་ཁྱད་པར་ཡོད་རེད་ཟེར། དེ་འདྲ་ཡོད་རེད། རེད་བ། དེ་འོག་ལ་ཇི་ལྟར། དེ་དང་དེ། འོ་དེ་སོ་དེ་དེ་དེ་ག་རེ། ད་ལྟ་དེ་འདིར་ནི་རྗེ་ཡི་ག་ས། དགོངས་པ་ཡིན་ན་སྙམ། ཁ་སང་དཔྱོད་དཀའ་བའི་དཔྱོད་ཙམ་དཔྱོད་པའི་སྒོ་ཙམ་ཞིག་བཀོད་པ་ཡིན། ཁ་ཅིག་གཉིས་པའི་འདོད་པ་དེ་བྱས་ན་ད་ལྟ་དེ་ཏག་ཏག་རེད་གི་རེད། ད་གང་དེ་རེད་བ། གང་དེ་སེམས་ཡེ་ཤེས་སྐྱེ་བ་ལ་ག་རེ་དགོས་རེད་ས། ནང་གི་རྡོ་རྗེ་བཟླས་པ་དང་། ནང་གི་རྐྱེན་རྡོ་རྗེ་བཟླས་པ་དང་བསམ་གཏན་གཉིས་ཀྱི་སྡུད་རིམ་བྱས། ཕྱིའི་རྐྱེན་ལས་རྒྱ་དང་ཕྱག་རྒྱ་རེད་བ། ཕྱིའི་རྐྱེན་དེ་ཕྱག་རྒྱའི་སྲོག་རྩོལ་ལ་བརྟེན་དགོས་རེད་བ། ཕྱག་རྒྱའི་སྲོག་རྩོལ་ལ་བརྟེན་ནས་འོང་ས་སྙིང་གའི་རྩ་མདུད་མ་ལུས་པར་གྲོལ་བ་ཟེར། དེ་ཡང་ཕྱིའི་ཕྱག་རྒྱ་དེ་ལ་ཅི་དང་། ལས་རྒྱ་དང་ཡིག་བརྒྱ་འདུག་བ། ཡིག་བརྒྱ་ལ་ལྟོས་དགོས་རེད་བ། ལས་རྒྱ་ལ་ད་ལྟ་དེ་འོ་དེ་བཤད་དེ་ཡ་དེ་ག་རེ། ལས་རྒྱ་ལ་ལྟོས་དགོས་མི་དགོས་བཤད་དེ་ཡ། ལས་རྒྱ་ལ་ལྟོས་དགོས་མི་དགོས་བཤད་དེ། འོ་དེ་ཚོ་རྟགས་རེད་བ། དེ་ཚོ་དེ་འདྲའི་དོགས་པ་གཅོད་དེ་ཧ་གོ་དེ་གཞུང་དེ་ཚོ་ཡར་ཀློག་ནས་ར་གོ་བསྒྲིགས་ནས་ནི་དེ་བྱས་སོང་ན། དེ་ནི་རྗེ་ཡི་དགོངས་པ་ཡིན་ན་སྙམ། ཁ་ཙམ་དཔྱོད་དཀའ་བས་དཔྱོད་པའི་སྒོ་ཙམ་ཞིག་བཀོད་པ་ཡིན་གསུངས། ད་དེ་བ་ཡང་ཁ་ཅིག་ན་རེ་ལས་རྒྱ་ལ་བརྟེན་དགོས་པའི་མཚམས་བཅད། མཚམས་རེད་དོ། མཚམས་རེད་དོ། ལས་རྒྱ་ལ་བརྟེན་དགོས་པའི་མཚམས་བཅད་སེམས་དབེན་ཐོབ་པ་ནི་ཡིན་ཟེར་བ་མི་འཐད་དེ་ཟེར་བ་དེ། ལས་རྒྱ་ལ་ལྟོས་དགོས་པ་དེ་མ་འཐད་ས་ཙང་ནི་ག་རེ། ད་ལྟ་གསུངས་པ་རེད་ཟེར་ལ་སོགས་ལས་རྒྱ་ལ་ལྟོས་དགོས་ས་དེ། མ་འཐད་ས་ཙང་ཡིན་སང་མཚམས་དེ་དེ་ནི་ཡིན་ཟེར་ཏེ། སེམས་དབེན་ཐོབ་པ་ནི་ཡིན་ཟེར་བ་མི་འཐད་དེ། གང་ཟག་མཚན་ཉིད་ཚང་བ་ལ་རིམ་གཉིས་བསྒོམས་པའི་སྔོན་དུ་དབང་གསུམ་པ་སྔོན་དུ་བསྐུར་བ་ཡོད་པ་གང་ཞིག་ཅེས། གསང་བ་སྒྲུབ་པ་ལ་ལས་དང་པོས་ཕྱིའི་ཕྱག་རྒྱའི་ཐབས་སྤངས་ནས་ཐབས་གཞན་གྱིས་དགའ་བཞི་ལྷན་སྐྱེས་མཚན་དུ་མེད་པར་གསུངས་པའི་ཕྱིར་ཟེར་ན་མ་ཁྱབ་སྟེ་ཟེར་བ་རེད། འོ་དེ་ད་གི་ག་ས་རྒྱུ་དུས་ཅི་ན་ན་ལྟ་ལ་ཡིན་པ་རྒྱུ་དུས་ཅི་ན་ན་གསུངས་སོ་དེ། གདུལ་བྱ་འགའ་ཞིག་ལ་ནི་ག་རེ་གསང་བ་བསྐུར་བའི་གསང་བ་བསྐུར་བ་ལ་བརྟེན་ནས་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དངོས་སུ་སྐྱེ་ཡ་ཡོད་རེད་ཟེར། དངོས་སུ་སྐྱེ་བ་ཡོད་རེད་ཟེར། འོ་དེ་ཚོ་ད་ལྟ་དེ། ལས་དང་པོའི་ཕྱིའི་ཕྱག་རྒྱ་ཐབས་སྤངས་ནས་རེད་བ། ཕྱིའི་ཕྱག་རྒྱ་ཐབས་སྤངས་ནས་ཐབས་གཞན་གྱིས་ནི་ག་རེ་དགའ་བཞི་ལྷན་སྐྱེས་མཚན་དུ་མེད་པར་གསུངས་པའི་ཕྱིར་ཟེར་ན་མ་ཁྱབ་སྟེ། དང་པོ་ནི་སྲིད་པ་ཙམ་ཡིན་གྱི་ཟེར་བ་དེ། དང་པོ་དེ་ནི་ག་རེ། སྲིད་པ་ཙམ་རེད་ཟེར་ར། ངེས་བཟུང་མེད་ལ་ཅེས། ག་ས། གང་ཟག་མཚན་ཉིད་ཚང་བ་རིམ་གཉིས་བསྒོམས་པའི་སྔོན་དུ་དབང་གསུམ་པ་སྔོན་དུ་བསྐུར་བ་ཡོད་པ་གང་ཞིག་ཟེར་བ་དེ། འོ་དེ་ཟེར་བ། དབང་གསུམ་པ་སྔོན་དུ་བསྐུར་བ་དེ་ཕལ་ཆེར་མེད་པ་བཟོ་རེད་ཟེར་ཡང་ཟེར་བ། སྲིད་ཐབས་ཙམ་རེད་ཟེར་ད་དེ་འདྲ་དེ་ཡང་ཟེར། དབང་གསུམ་པ། གསང་དབང་དུ་བསྐུར་བ་རེད་བ། དབང་བཞི་པ་ཚིག་དབང་བྱས། དབང་གསུམ་པ་དེ་ནི་ག་རེ། གང་ཟག་མཚན་ཉིད་ཚང་བ་ལ་རིམ་གཉིས་བསྒོམས་པའི་སྔོན་དུ་དབང་གསུམ་པ་སྔོན་དུ་བསྐུར་བ་ཟེར་བ་དེ། སྔོན་དུ་བསྐུར་བ་ཡོད་པ་གང་ཞིག་གསང་བ་སྒྲུབ་པ་ལས་ག་རེ་གསུངས་པ་རེད་ཟེར་ན། ལས་དང་པོའི་ཕྱིའི་ཕྱག་རྒྱ་ཐབས་སྤངས་ནས་ཐབས་གཞན་གྱིས་དགའ་བཞི་ལྷན་སྐྱེས་མཚན་བརྒྱད་དུ་མེད། མཚན་བརྒྱད་དུ་མེད་པར་གསུངས་པའི་ཕྱིར་ཟེར་ན་ཟེར་བ་དེ། མ་ཁྱབ་སྟེ། དང་པོ་ནི་སྲིད་པ་ཙམ་རེད་ཟེར་བ་དེ། དབང་གསུམ་པ་སྔོན་དུ་བསྐུར་བ་དེ་ནི་ག་རེ། སྲིད་ཐབས་ཙམ་རེད་ཟེར་གི་འདུག་སྲིད་པ་ཙམ་ཡིན་གྱི་ངེས་བཟུང་མེད་ལ་ཅེས། གཉིས་པ་ཡང་བསྐྱེད་རིམ་གྱི་སྐབས་སུ་རླུང་འདུས་ཏེ་ཚུད་པ་ལས། ལས་རྒྱ་བསྟེན་དགོས་པར་བཤད་པ་ཡིན་པའི་ཕྱིར་རོ་གསུངས། གང་ཞིག་གསང་བ་སྒྲུབ་པ་ལས། ལས་དང་པོའི་ཕྱིའི་ཕྱག་རྒྱ་ཐབས་སྤངས་ནས་ཐབས་གཞན་གྱིས་དགའ་བཞི་ལྷན་སྐྱེས་སུ་སྤྱོད་པ་གསུངས་ཟེར་དོ། འོ་དེ་ག་རེ། གཉིས་པ་དེ་བསྐྱེད་རིམ་གྱི་སྐབས་སུ་རེད་ཟེར་བ་དང་། བསྐྱེད་རིམ་གྱི་སྐབས་སུ་རླུང་འདུས་ཏེ་ཚུད་པ་ལས། ཚུད་པ་ལ་ལས་རྒྱ་བསྟེན་དགོས་པ་བཤད་པ་རེད་ཟེར་བ་དེ། བསྐྱེད་རིམ་གྱི་སྐབས་སུ་ཡང་། བསྐྱེད་རིམ་བསྒོམས་པའི་སྟོབས་ཀྱིས་རླུང་འདུས་ཏེ་ཚུད་པ་འདུག་བ། རླུང་འདུས་ཏེ་ཚུད་པ་ཡོད་རེད། བསྐྱེད་རིམ་བསྒོམས་པའི་སྟོབས་ཀྱིས་རླུང་འདུས་ཏེ་ཚུད་པ་ཡོད་རེད་དེ། རླུང་འདུས་ཏེ་ཚུད་ཡ་དེ་ནི། སྙིང་གའི་གནད་དུ་བསྣུན་པ་ལ་བརྟེན་ནས་བསྒོམས་སྟོབས་ཀྱིས། དེ་ལྟ་བུའི་ཡེ་ཤེས་དེ་ཡོད་མ་རེད་ཟེར་གི་འདུག་ཡང་སོང་བ། དེ་ལྟ་བུ་དེ་ཡེ་ཤེས་དེ་རྫོགས་རིམ་ལ་མི་འདུག་མི་འདུག་ཇི་ལྟར་ཡང་ནི་ག་རེ་རླུང་འདུས་ཏེ་ཚུད་པ་ལ་བརྟེན་ནས། དགའ་བཞི་སྐྱེ་བ་དང་དེ་ཚོ་གང་ག་ག་རེ། བསྐྱེད་རིམ་སྐབས་ལ་འདུག་བ། འོ་དེ་ཟེར་བ་དང་། དེ་བསྐྱེད་རིམ་ལ་ནི་ག་རེ་ཟ། བསྐྱེད་རིམ་གྱི་སྐབས་སུ་དེ་ལྟ་བུའི་གི་རླུང་འདུས་ཏེ་ཚུད་པ་ལ་བརྟེན་ནས་ལྷན་སྐྱེས་ཀྱི་དགའ་བ་སྐྱེད་པར་བྱེད་པ་ལ་ངེས་པར་དུ་ནི་ག་རེ། དེ་ཡང་ནི་ག་ལས་རྒྱ་ལ་བརྟེན་དགོས་པར་བཤད་པ་རེད་ཟེར་བ་དེ། ལས་རྒྱ་ལ་བརྟེན་དགོས་པར་བཤད་པ་རེད་ཟེར་བ་དེ་ག་རེ་ཟེར་ན། ལས་དང་པོའི་ཕྱིའི་ཕྱག་རྒྱ་ཡི་ཐབས་སྤངས་ན་ཟེར་དང་། ཐབས་གཞན་གྱིས་དགའ་བཞི་སྐྱེད་པར་བྱེད་དེ། མཚན་བརྒྱད་དུ་མེད་པར་གསུངས་པའི་ཕྱིར་རོ་ཟེར། བསྐྱེད་རིམ་ཕྲ་མོ་མཐར་ཕྱིན་པ་ན། དངོས་པོ་དགའ་བཞི་ཕྱིའི་ཕྱག་རྒྱ་ལ་བརྟེན་ནས་དགའ་བཞི་འདྲེན་པ། ཕྱིའི་ཕྱག་རྒྱ། འོ་དེ། བརྟེན་ནས་ནི་ག་དེ་བྱེད་དགོས་ཟེར་གི་འདུག་འོ་དེ་གསུངས་པ་རེད་ཟེར་བ་ད། གསང་བ་སྒྲུབ་པ་ལས་གསུང་ཡ་དེ་སོ། དེ་རེད་སོང་། ཨ་ནི། འདིའི་དགོས་པ་དེ་ག་རེ་ཟེར་བ་ད་རེད་བ། འདིའི་དགོས་པ་དེ་ག་རེ་ཟེར་ན་བསྐྱེད་རིམ་གྱི་བདེ་སྟོང་བསྐྱངས་པས་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་དགེ་རྩ་སྨིན་བྱེད་ཁྱད་པར་ཅན་དུ་སྦྱོར་བ་དང་ཟེར་བ་དེ། དེ་ལྟ་བུའི་ནི་ག་རླུང་དང་དེ་ཚོགས་པ་ལ་སོགས་པ་དེ་ནི་ལས་རྒྱ་ལ་བརྟེན་པ་དེའི་དགོས་པ་ཅི་ཡོད་རེད་བ། དགོས་པ་དེ་ག་རེ་ཟེར་ན། འོ་དེ་རེད་ཟེར་བ་ད་བསྐྱེད་རིམ་གྱི་བདེ་སྟོང་བསྐྱངས་པས་ཟེར་བ། བསྐྱེད་རིམ་གྱི་གནས་སྐབས་སུ་བདེ་སྟོང་བསྐྱངས་དགོས་པ་དེ་བ། ད་ལྟ་དེ་ཚོ་ལྟ་རོགས་ལ་བདེ་སྟོང་བསྐྱང་དགོས་པ་དེ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀའི་སྐབས་སུ་ནི་ག་རེ། བདེ་སྟོང་བསྐྱང་བ་དང་དེ་འདྲ་ཅིག་མེད་ན་དེ་ཆགས་ཀྱི་མ་རེད་ཟེར་གྱི་འདུག་འཁོར་བ་འདུ་བྱེད་ཀྱི་རྒྱུ་ལ་འཁོར་བ་སྤོང་བའི་རྒྱུ་ལ་འགྲོ་གི་མ་རེད་ཟེར་ཏེ་སྔགས་རིམ་ཆེན་མོ་འདི་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། སྔགས་རིམ་ཆེན་མོ་འདི་གསལ་པོ་ཞེ་པོ་གསུངས་ཡོད་དེ་ཚོ་ལྟ་བ། འོ་དེ་ཚོ་ཟེར་བ་རེད། དེའི་སྐབས་སུ་བྱས་ཙང་ག་རེ་བྱེད་དགོས་ཀྱི་འདུག་བསྐྱེད་རིམ་གྱི་སྐབས་སུ་བདེ་སྟོང་བསྐྱང་དགོས་ཀྱི་འདུག་བདེ་སྟོང་བསྐྱང་དགོས་རེད་ཟེར་བ་དང་། བདེ་སྟོང་བསྐྱང་བ་ཟེར་ན་ག་ན་མ་ད་བསྐྱེད་རིམ་གྱི་སྐབས་སུ་ག་རེ་སྒོམ་ལམ་ག་རེ་སྒོམ་དགོས་ཡོད་ན་བདེ་སྟོང་ཟུང་དུ་འབྲེལ་བའི་སྒོ་ནས་ནི་དེ་ལྟར་བྱེད་དགོས་རེད་ཟེར་བ། ད་འདི་ག་རེ་ཟེར་ན་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་དགེ་རྩ་སྨིན་བྱེད་ཁྱད་པར་ཅན་དུ་གྱུར་པ་ཟེར་བ། བསྐྱེད་རིམ་དེ་ཅི་དང་རྫོགས་རིམ་གྱི་རྟོགས་པ་སྐྱེ་བའི་དགེ་རྩ་སྨིན་བྱེད་རེད་བ། རྫོགས་རིམ་སྐྱེ་བྱེད་ཀྱི་རྒྱུ་རེད། འོ་དེ་ཁྱད་པར་ཅན་དུ་འགྱུར་བའི་ཆེད་དུ་རེད་ཟེར་བ། དེ་དགེ་རྩ་སྨིན་བྱེད་ཡིན་པ་ལ་དགེ་རྩ་སྨིན་བྱེད་ཁྱད་པར་ཅན་དུ་འགྱུར་བའི་ཆེད་དུ། ལས་རྒྱ་ལ་བརྟེན་ནས་ནི་གི་རླུང་དང་དེ་རྫོགས་པ་ལ་བརྟེན་ནས་དེ་བྱེད་པ་རེད་ཟེར་ར། དེ་བྱེད་པ་རེད། སྦྱོར་བ་དང་། རྫོགས་རིམ་གྱི་ལུས་ལ་སྣོད་དུ་གནས་པའི་ཐབས་རྣམས་ཞེས། བསྒོམས་པ་ན་རླུང་འགྲོ་བ་ཤིན་ཏུ་སླ་བ་སོགས་ཀྱི་དགོས་པ་མང་པོ་ཡོད་ཀྱང་ཟེར་བ་རེད། ད་རྫོགས་རིམ་གྱི་སྐབས་སུ། སྣོད་དུ་གནས་པ་ལ་ཐབས་རྣམས་བསྒོམས་པ་དེ་ག་རེ་ཟེར་རླུང་འདུ་བར་ཤིན་ཏུ་སླ་བ་སོགས་ཀྱི་ནི་ག་རེ་དགོས་པ་ཡོད་རེད་ཟེར་གྱི་འདུག་དགོས་པ་ཡོད་མང་པོ་ཡོད་ཀྱང་ཟེར་བ་རེད། དགོས་པ་མང་པོ་ཡོད་ཀྱང་སྤྱིར་བཏང་ནི་ག་རེ་ལས་རྒྱ་བསྟེན་དགོས་རེད་ཟེར་ཏེ་ལས་རྒྱ་དེ་ཡོན་ཏན་གྱི་མཚན་ཉིད་ཚང་བ་ཤིན་ཏུ་དཀོན་པར་གསུངས་ཤིང་ཟེར་བ་རེད། ཡོན་ཏན་ཟེར་ལབ་ན་ད་དེ་ལྟར་བ། བསྟེན་བྱ་བསྟེན་བྱེད་གཉིས། ཕྱག་རྒྱ་དང་ནི་ཕྱག་རྒྱ། བསྟེན་བྱེད་བསྟེན་བྱ་བསྟེན་བྱེད་གཉིས་ཟེར་གི་རེད་བ། འོ་དེ་ལ་ཡོན་ཏན་ག་རེ་ད་ལྟ་དེ་རེད་ཟེར་ག་ས། ཡོན་ཏན་ཟེར་དུས་བསྟེན་བྱ་དང་བསྟེན་པ་པོ། བསྟེན་བྱ་བསྟེན་བྱེད། གཉིས་པོ་དེ་ག་རེ་དགོས་རེད་ཟེར་ལབ་ན། མཚན་ཉིད་ཚང་བ་ཤིན་ཏུ་དཀོན་པར་གསུངས་ཤིང་ཟེར་བ་དེ། མཚན་ཉིད་ཚང་བ་དེ་ག་རེ་དགོས་རེད་ཟེར་ན། ཕྱག་རྒྱ་ལས་ག་ས་ད་ད་གི་འདུག་བ། ལས་རྒྱ་ལ་གི་དུས་སྔོན་གྱི་ལས་ཀྱི་དབང་གིས་དེ་འདྲའི་བུད་མེད་ཀྱི་ལུས་སུ་སྐྱེ་བ་ཟེར་འདུག་ར། དེ་འདྲ་གི་ལས་རྒྱ་དེ་ག་རེ་ཅིག་དགོས་རེད་ཟེར་ན་མཚན་ཉིད་ཚང་བ་ཟེར་ན་བསྐྱེད་རིམ་གྱི་རྟོགས་པ་ཐོབ་པ། ཡང་མིན་ན་རྫོགས་རིམ་པ་རང་ཉིད་ད་ལྟ་རྫོགས་རིམ་ཉམས་སུ་བླངས་པ་ཕྱག་རྒྱ་བསྟེན་མཁན་དེ་ན་རྫོགས་རིམ་ཉམས་སུ་བླངས་པ་པོ་ར། རྫོགས་རིམ་དང་ཁོ་རང་གི་དང་རྟོགས་པ་མཉམ་པ། རྟོགས་པ་མཉམ་པ་དགོས་རེད། རྟོགས་པ་མཉམ་པ་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད་ཟེར་བ་རེད། དེ་ཟེར་བ་དེ་ཡོན་ཏན་གཉིས་ག་རེ་ཟེར། མཚན་ཉིད་ཚང་བ་ཤིན་ཏུ་དཀོན་པར་གསུངས་ཤིང་ཟེར་བ་དང་། དེ་པཎ་ཆེན་གྱི། པཎ་ཆེན་བློ་བཟང་ཆོས་རྒྱན་དེ་ཡོད་ན་ནི་དེ་ན་འདུག་དེ་དེ་441་དེ་ག་དེ་ངས་དེ་དེ་དེ་ན་དེ་ག་དེ་འདུག་འོ་དེ་ག་དེ་ལ་ཡོན་ཏན་གཉིས་ཟེར་དེ་ད་ཡོན་ཏན་གཉིས་དེར་མ་མཐའ་ལ་ག་རེ་དགོས་རེད་ཟེར་ན། ལས་རྒྱ་དེ་ལ་མ་མཐའ་ག་རེ་དགོས་ཟེར་ན་བསྐྱེད་རིམ་གྱི་རྟོགས་པ་ཐོབ་པ་ཅིག་དགོས་རེད་ཟེར་བ། བསྐྱེད་རིམ་གྱི་རྟོགས་པ་ཐོབ་པ། ལས་རྒྱ་དེ་ལ་བུད་མེད་དེ་ལ་ལས་རྒྱ་ནི་ག་རེ་བསྐྱེད་རིམ་གྱི་རྟོགས་པ་ཐོབ་པ་དེ་འདྲ་ཅིག་དགོས་རེད་ཟེར་བ་དང་ཡོན་ཏན་གཉིས་ཟེར་དེ་རེད། ཡུལ། བསྟེན་བྱ་དེ་ཅིག་རེད་བ། བསྟེན་བྱ་ཡུལ་དེ་ཡུལ་བུད་མེད་དེ་དང་བསྟེན་པ་པོ། རྫོགས་རིམ་པ་རང་ཉིད། གཉིས་དེ་ནི་ག་རེ་མཚན་ཉིད་ཚང་བ་གསུམ་རྟོགས་པ་མཉམ་པ། རྟོགས་པ་མཉམ་པ་ཟེར་དེ་ཧ་ཅང་གི་དཀའ་ལས་ཁག་པོ་རེད་ཟེར་བ་ར། འོ་སོང་ཤིན་ཏུ་དཀའ་བ། ཡིན་ན་ཡང་མ་མཐའ་ལ་ག་རེ་དགོས་ཟེར་ན། བསྐྱེད་རིམ་གྱི་རྟོགས་པ་ཐོབ་པ། འོ་དེ་རེད་ཅིག་དགོས་རེད་ཟེར་བ་ད། དེ་དགོས་རེད། ཡོན་ཏན་མཚན་ཉིད་ཚང་བ་ཞིག་ད་ནི་ང་ཚོས་ཨ་ལས་དེ་ཚོ་ལྟ་ད་ར་དེ་ཚོ་ཅི་དང་དེ་ཁ་ཐུག་དེ་ཚོ་གང་ག་དེ་དགོས་ར། གཞན་གྱི་ང་རྒྱལ་ཨིན་ཇི་ཕོ་ཉ་ས་ཞིག་ད། འོ་དེ་ཚོ་གི་ཡོང་ས། འོ་དེ་ཚོ་གང་ག་དེ་ཚོ་འགྲེལ་པ་དེ་ཚོ་ལྟ་ན་ཧ་གོ་ར་དེ་ཁ་ཐུག་འོ་སོང་། གཞན་གྱི་ང་རྒྱལ་ཨིན་ཇི་ཕོ་ཉ་ད་ས་ང་ཚོ་རྣམ་བཅུ་པ་འདོད་ད་རྣམ་བཅུ་པ་འདོད་ན་རྣམ་བཅུ་པ་དེ་ཁ་ཐུག་འགྲེལ་པ་དེ་ལེགས་ར་ཡོད་འོ་ས། འོ་དེ་ཚོ་ནི་མཚན་ཉིད་དང་ཚུལ་གང་ག་ཡོད་རེད་རེ་རེ་བཞིན་ནང་ཚུད་པ། འོ་དེ་ཚོ་ལྟ་དེ་བྱེད་རོགས་དང་པོ། ཡོན་ཏན་གྱི་མཚན་ཉིད་ཚང་བ་ཤིན་ཏུ་དཀོན་པར་གསུངས་ཤིང་ཟེར་དེ་རེད། མཚན་ཉིད་ཚང་བ་ཤིན་ཏུ་དཀོན་པ་ཟེར་ན་རྟོགས་པ་མཉམ་པ། རྟོགས་པ་མཉམ་པ་དེ་ཤིན་ཏུ་ཧ་ཅང་གི་དཀའ་ལས་ཁག་པོ་རེད་ཟེར་ར། ཡིན་ནའི་མ་མཐའ་ལ་དེ་འདྲས་ཅིག་དགོས་རེད་ཟེར་བ་ད། ཕྱག་རྒྱ་མ་དེ་ལ་ནི་ག་རེ་བསྐྱེད་རིམ་གྱི་རྟོགས་པ་མཉམ་པ། ག་ཤེད་ནི་བསྐྱེད་རིམ་གྱི་རྟོགས་པ་མཐར་ཕྱིན་པ་ཟེར་དེ་འདྲ། འོ་དེ་འདྲས་ཅིག་དགོས་རེད་ཟེར་བ་ད་དེ་ཚོ་ལྟ་དུ་རོགས་དེ། གསུངས་ཤིང་ཅེས། ཚུལ་བཞིན་མ་བྱས་ན། ངན་འགྲོར་ལྟུང་བའི་ཉེས་དམིགས་ཆེ་བར་གསུངས་པས་ཟེར་ཏེ། ད་ཚུལ་བཞིན་མ་བྱས་ན། བསྟེན་བྱ་བསྟེན་བྱེད་དེ་ཚོ་ཡིན་ན་ད། མཚན་ཉིད་བསྟེན་བྱ་བསྟེན་བྱེད་དེ་ལ་ག་འདྲ་ཡོད་དེ་ཚོ་འདི་གི་མཚན་ཉིད་ཚང་བ་ཡིན་མིན་དང་དེ་ཚོ་བརྟགས་ནས་ཚུལ་བཞིན་དུ་བྱེད་པ་ཅིག་དགོས་རེད་ཟེར་གི་རེད་བ། བསྟེན་བྱ་ལས་རྒྱ་ཚུལ་བཞིན་དུ་བསྟེན་པ་ཅིག་དགོས་རེད། དེ་མ་བྱས་པ་ཡིན་ན་ད་ག་ཟེར་འདི་འདྲ་བྱས་ནས་ནི་ག་རེ་ལས་ཕྱག་རྒྱ་ལ་བསྟེན་དགོས་རེད། ཕྱག་རྒྱ་མ་ལ་བསྟེན་དགོས་རེད། ལས་རྒྱ་ལ་བསྟེན་དགོས་རེད་ཟེར་ནས་དེ་འདྲའི་བུད་མེད་དེ་འདྲ་ཅིག་ལ་བསྟེན་པ་དང་དེ་འདྲ་བྱས་པ་ན་ཧ་ཅང་ཉེས་པ་ཆེན་པོ་རེད་བ་ཡང་ཟེར་བ། ཉེས་པ་ཆེན་པོ་རེད་ཟེར་བ་དེ། ཚུལ་བཞིན་མ་བྱས་ན་ངན་འགྲོར་འགྲོ་བའི་ཉེས་དམིགས་ཆེ་བར་གསུངས་པས་ཟེར་བ་དེ། ངན་འགྲོར་འགྲོ་བའི་ཉེས་དམིགས་ཆེ་བར་གསུངས་པས། ཡིག་བརྒྱ་ཙམ་གྱིས་བསྐྱེད་རིམ་ཕྲ་རགས་མཐར་ཕྱིན་ནས་ཟེར་བ་དེ། ད་ལས་རྒྱ་ལ་མ་བསྟེན་ཡ་ཟེར་བ། དེ་ལས་ནི། ཡིག་བརྒྱ་ཙམ་གྱིས་བསྐྱེད་རིམ། ཡིག་བརྒྱ་ཟེར་ན་སོ་སོས་མོས་པ་བྱས་ར། མོས་པ་བྱས་ནས་འོ་ཙང་མོས་པ་བྱས་ནས། ཙམ་གྱིས་བསྐྱེད་རིམ་མཐར་ཕྱིན་ནས་རྫོགས་རིམ་གྱི་ལུས་ལ་གནད་དུ་བསྣུན་པའི་ཐབས་བསྒོམ་པ་ནི་ཤིན་ཏུ་བཟང་སྟེ་གསུངས་པ་རེད། ར་རྫོགས་རིམ་གྱི་རྟོགས་པ་ལྟ་བུ་རྟོགས་པ་སླེབས་ཚར་རེད། རྫོགས་རིམ་གྱི་དེ་འདྲ་བྱས་ནས་ནི་ག་རེ། ས་མཚམས་འདྲ་པོ་བྱས་ན་ག་རེ་འདུག་ད་ལས་རྒྱ་བསྟེན་དགོས་ཡ་དེ་ངེས་པར་ས་མཚམས་ལ་འདུག་དེ། སེམས་དབེན་རེད་དོ། སེམས་དབེན་ཡེ་ཤེས་སྐྱེ་བ་ལ་རེད་དོ། འོ་དེ་དུས་ད་སེམས་དབེན་ཡེ་ཤེས་རྟོགས་པ་སྐྱེ་བ་དེ་སླེབས་ཚར་རེད་ཟེར་འདི་འདྲ་བྱས་ནས་ནི་ག་རེ། ལས་རྒྱ། གང་བྱུང་མང་བྱུང་དེ་འདྲའི་བསྟེན་པ་དང་དེ་འདྲའི་བྱས་པ་ཡིན་ན། བསྟེན་པ་ལས། ག་ས། མ་བསྟེན་ན་ཡག་ག་ཡོད་རེད་ཟེར། བསྟེན་ན་ཉེས་པ་ཆེ་ཡ་ཡོད་རེད་ཟེར། ཉེས་པ་ཆེ་ཡ་ཡོད་རེད། དེ་ལས་ནི་ག་རེ་ཡིག་བརྒྱ་ཙམ་གྱི་ཐབས་ཀྱི་སྒོ་ནས་ནི་བསྐྱེད་རིམ་གྱི། ལུས་ལ་གནད་དུ་བསྣུན་པའི་ཐབས་དེ་སྒོམ། སྒོམ་སྒོམ་བྱས་སོང་ན་ནི་ག་རེ། དེ་འོ་དེ་ཡག་ཡོད་རེད་ཟེར་དོ། བསྒོམ་པ་ནི་ཤིན་ཏུ་བཟང་སྟེ། དེ་འདྲ་བའི་ལམ་གྱིས་སེམས་དབེན་སྐྱེད་ནུས་ཤིང་ཟེར་བ་དེ། ཡིག་བརྒྱ་ཙམ་གྱི་ལམ་ལ་བརྟེན་ནས་ཀྱང་སེམས་དབེན་སྐྱེད་ནུས་ཤིང་། སེམས་དབེན་སྐྱེ་ཐུབ་རེད་ཟེར་བ་སོ། སེམས་དབེན་སྐྱེ་ཐུབ་རེད། སྐྱེད་ནུས་ཤིང་། སེམས་དབེན་ཐོབ་ནས་ལས་རྒྱ་བསྟེན་པ་ན་དེ་འདྲ་བའི་ཉེས་དམིགས་མི་འབྱུང་བའི་ཕྱིར་རོ་ཟེར་བ་དེ། སེམས་དབེན་གྱི་རྟོགས་པ་མ་རྙེད་པ་ཆེད་དུ་ད། ངག་དབེན་གྱི་སྐབས་སུ་ཟེར་བ། ངག་དབེན་དང་དེ་ཚོའི་སྐབས་སུ་ནི་ག་ལས་རྒྱ་དེ་ཚོ་བསྟེན་པ་དང་དེ་འདྲའི་ཚུལ་བཞིན་དུ་མ་བྱས་པ་དེ་འདྲ་ཡིན་ན་ཉེས་དམིགས་ཆེ་ཡ་ཡོད་རེད། དེ་ལས་ནི་ག་རེ་ཡིག་བརྒྱ་ཙམ་ལ་བརྟེན་ནས་བསྒོམས་ན་ནི་སེམས་དབེན་སྐྱེ་ཐུབ་ཀྱི་རེད། སེམས་དབེན་གྱི་རྟོགས་པ་སྐྱེ་ཐུབ་ཀྱི་རེད་བསམ་སོང་། འོ་དེ་ཡག་ཡོད་རེད་བསམ་སོང་། སེམས་དབེན་ཐོབ་ནས་ལས་རྒྱ་བསྟེན་པ་ན་དེ་འདྲ་བའི་ཉེས་དམིགས་མི་འབྱུང་བའི་ཕྱིར་རོ་གསུངས་ཏེ། འོ་དེར་དེ་ནས་རླུང་བསྡུ་བའི་ཐབས་བསྒོམས་པས་འདོད་དོན་དུ་གྱུར་པའི་རྟགས་སྣ་བུག་གཉིས་ནས་བཅད། ད་དེ་བ་དེ་མང་པོ་ཞིག་བྱས། ཨ་ལེ་འོ་དེ་བ་དེ་བྱ།